ཚད་མ་རྣམ་འགྲེལ་གྱི་གླེང་སྟེགས་ནང་ལ་བཞུགས་ཡོད་པའི་བཀའ་རབ་འབྱམས་མཁས་དབང་དགེ་བའི་བཤེས་གཉེན་རྣམ་པ་དང་། དེ་ག་ནང་བཞིན་གྱི་སློབ་གཉེར་བ་ཡོངས་ལ་ཡ། ཨ་ནི་ཐོག་མར་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ང་ལ་ཡ། ཚད་མ་རྣམ་འགྲེལ་གྱི་གླེང་སྟེགས་ཀྱི་ནང་ལོགས་ལ་ཡ་ད་ལྟ་རྣམ་འགྲེལ་གྱི་མཆོད་བརྗོད་ཀྱི་ཐོག་ལ་ཡ། ཨ་ནི་དོགས་གཅོད་ཀྱི་ཚུལ་དུ་བཤད་རྒྱུ་དང་གསུངས་པ་ཡིན་སོང་ཙང་། དེའི་ཐོག་ལ་ཡ་ཆ་ཤས་ཀྱི་བླངས་བྱས་ནས། ཨ་ནི་ཚིག་རྐང་ཁ་ཤས་ཀྱི་མ་ཞུས་ཆོག་པ་ཅིག་ཟེར་ནས་གནང་བ་ཞུ་ཡ་ཡིན། དེ་ནི་ད་ཚད་མ་རྣམ་འགྲེལ་གྱི་མཆོད་བརྗོད་རྟོག་པའི་དྲ་བ་རྣམ་སེལ་ཅིང་། ས་ཆེན་རྒྱ་མཚོ་ཀུན་མངའ་བ་ཀུན་ཏུ་བཟང་པོ་ཡི། ཟེར་དང་ཀུན་ནས་གྲོལ་ལ་ཕྱག་འཚལ་ལོ་ཟེར་ཡ་ད་ཚིགས་སུ་བཅད་པ་ཤོ་ལོ་ཀ་གཅིག་པུ་དེ། ད་ཚད་མ་སྡེ་བདུན་དང་རང་འགྲེལ་དང་བཅས་པ་གཅིག་གི་མཆོད་བརྗོད་ཀྱི་གཞུང་དེ་ད་ཐུན་མོང་བ་གི་མཆོད་བརྗོད་ཀྱི་གཞུང་དེ་ཆགས་བསྡད་ཡོད་རེད་བ། འོ་བྱས་ན་དེ་འདྲ་ཡིན་པ་ཡིན་སོང་ཙང་ད་དེ། འོ་བྱས་ན་དེ་འདྲ་ཡིན་པ་ཡིན་སོང་ཙང་ད་དེ། ཚད་མ་རྣམ་འགྲེལ་གྱི་མཆོད་བརྗོད་ཀྱི་ཐོག་ནས་མ། ཅིག་དོགས་སློང་གི་ཚུལ་གྱིས་མ་བཤད་པ་ཡིན་ན་ད། ཕྱོགས་བསྡོམས་འདྲ་བྱས་ནས་མ་བཤད་པ་ཡིན་ན་དོན་ཚན་གཉིས་ཀྱི་ཐོག་ནས་མ་ཅིག་ཤོད་ཐུབ་ན་བསམ་སོང་། ད་དོན་ཚན་དང་པོ་དེ་ལ་ཡ། འདི་མཆོད་བརྗོད་ཡིན་པ་ཡིན་སོང་ཙང་སྟོན་པ་ལ་ཡ། ཕུན་སུམ་ཚོགས་པ་གསུམ་མངའ་བའི་སྒོ་ནས་བསྟོད་པ་བསྟོད་ཚུལ་དེ་བྱས། དེ་ནས་གཉིས་ལ་ཡ། ཐར་ལམ་གསལ་བྱེད་ནང་ཡོད་པ་ནང་བཞིན་བྱས་ནས་ངག་འདི་བསྟན་བཅོས་ཀྱི་ལུས་རྣམ་གཞག་ཅན་ཡིན་ཏེ་གསུངས་པ་ནང་བཞིན་བྱས་ནས་ད། ལེའུ་བཞི་གི་བདག་ཉིད་ཀྱི་ཚད་མ་རྣམ་འགྲེལ་གྱི་ལུས་རྣམ་གཞག་འགྲོ་ཚུལ། འོ་དེ་གཉིས་ཀྱི་ཐོག་ནས་མ་ཅིག་ཞུ་ཡག་གི་འབད་བརྩོན་ཞུ་གི་ཡིན། དེ་ནས་ད་ལྟ་དང་པོ་དེ་ལ་ཡ། མཆོད་བརྗོད་ཤོ་ལོ་ཀ་རྒྱུ་ཕུན་སུམ་ཚོགས་པ་གསུམ་མངའ་བའི་སྒོ་ནས་མར་བསྟོད་ཚུལ་དེ་གསུངས་ཡོང་དུས་སྐབས་ལ་ཡ་ད་ལྟ་རྒྱ་འགྲེལ་ཁག་གི་ནང་ལ་མར་སྤྱིར་བཏང་ཚད་མ་རྣམ་འགྲེལ་གྱི་འགྲེལ་པ་དེ་ལ་ཡ་འགྲེལ་པ་བརྒྱད་ཟེར་ཅིག་མར་དྲངས་ཡོད་རེད་བ། ཨ་ནི་དེའི་ནང་ད་ལྟ་ང་ཚོས་མཆོད་བརྗོད་ཀྱི་མར་འགྲེལ་པ་རྒྱག་ཡོང་དུས་སྐབས་ལ་ཡ་ཤཱཀྱ་བློ་དང་ད་གྲངས་རྩིས་ཆེན་མོ་གི་གསུང་སྟངས་མི་འདྲ་བ་གཉིས་འདྲ་ཅིག་མར་ཡོང་གི་འདུག་བ། བྱས་ཙང་དེ་མ་གཏོགས་པའི་གི་ཚད་མ་རྣམ་འགྲེལ་རང་འགྲེལ་ཁོ་རང་གི་ནང་ལོགས་ལ་ཡ། ད་ལྟ་ཚད་མ་རྣམ་འགྲེལ་གྱི་མཆོད་བརྗོད་དང་དེའི་འོག་གི་དགོངས་འགྲེལ་ངག་ཤོ་ལོ་ཀ་གཉིས་པོ་དེ་གའི་ཚིག་འགྲེལ་དེ་མ་སོང་ནས་དམིགས་བསལ་གྱི་སྐད་མི་འདུག་བ། བྱས་ཙང་དེ་མེད་པ་ཡིན་སོང་ཙང་ཡང་དེའི་ཐོག་ལ་དོགས་སློང་བྱས་ནས། རྣམ་འགྲེལ་གྱི་མཆོད་བརྗོད་ད་ལྟ་མཆོད་བརྗོད་དང་། ཨ་ནི་ད་ལྟ་དགོངས་འགྲེལ་ངག་སྐྱེ་བོ་ཕལ་ཆེར་ཤོ་ལོ་ཀ་གཉིས་པོ་དེ། ཨ་ནི་ཚད་མ་རྣམ་འགྲེལ་གྱི་དང་པོ་ཐོག་མར་རྩོམ་དུས་སྐབས་ལ་ཡ། རྩ་བའི་རང་གི་ཚིག་མ་རེད་ད་ཕྱིས་སུ་བཅོས་བསྒྱུར་ཟེར་དེ་འདྲའི་གི་ཡང་། དོགས་སློང་དེ་འདྲ་མང་པོ་ཡོང་གི་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་སོང་ཙང་ད་སྤྱིར་བཏང་དེའི་ཐོག་ལ་ཡང་མཁས་པ་ཚོས་ཀྱི་དགོངས་པ་འགྲེལ་ཚུལ་ཟེར་ན་ཡང་མི་འདུག་གསུང་སྟངས་མི་འདྲ་བ་མང་པོ་ཅིག་ནས་ཡོང་གི་འདུག་གཉིས་ནི་ད་ལྟ། ཤོ་ལོ་ཀ་ཚིགས་སུ་བཅད་པ་དང་པོ་གཉིས་པོ་དེ་ཚད་མ་རྣམ་འགྲེལ་གྱི་མཆོད་བརྗོད་ཀྱི་གཞུང་དང་རྩོམ་པར་དམ་བཅའ་བའི་གཞུང་ཆགས་བསྡད་ཡོད་པ་ཡིན་སོང་ཙང་ཁོ། ཨ་ནི་ཚད་མ་རྣམ་འགྲེལ་རྩོམ་པའི་གི་རྗེས་ལ་ཡང་མཆོད་བརྗོད་དང་རྩོམ་པར་དམ་བཅའ་བ་མཛད་པ་ལ་དགོས་པ་གང་ཡང་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་སོང་ཙང་། ད་དེའི་ཐོག་ལ་ཡང་མཁས་པ་ཚོ་གི་བཞེད་ཚུལ་མི་འདྲ་བ་མང་པོ་ཡོང་གི་འདུག་བ། གཉིས་ནས་ད་ལྟ་ཤཱཀྱ་བློ་གིས་ཁོ་རང་གི་འགྲེལ་པ་ནང་ལོགས་ལ་བྱས་པ་བྱེད་ཀྱི་ཡིན་ན་ཚིགས་སུ་བཅད་པ་གཉིས་པ་སྐྱེ་བོ་ཕལ་ཞེས་བྱ་བ་ལ་སོགས་པ་སྨྲས་སོ་གསུངས་ཡོང་དུས་སྐབས་ལ་ཡང་ཤཱཀྱ་བློ་གིས་ཡང་འགྲེལ་པ་མར་བརྒྱབ་ཡོང་དུས། ཚད་མ་རྣམ་འགྲེལ་རྩ་བ་རང་གི་ཨ་ནི་ག་རེ་ཟེར་དགོས་རེད། གཞུང་ཁོ་རང་གི་ཐོག་ནས་ཕར་ངོས་འཛིན་བྱས་ནས་མཆོད་བརྗོད་ཀྱི་གཞུང་དང་། དགོངས་འགྲེལ་ངག་ཟེར་ན་ཡང་མི་འདུག་ཀྱང་ག་རེ་ཟེར་དགོས་རེད། སྐྱེ་བོ་ཕལ་ཞེས་སོགས་ཤོ་ལོ་ཀ་གཅིག་པུ་རྩོམ་པར་དམ་བཅའ་བའི་གཞུང་གཉིས་པོ་དེ་རྩ་བ་རང་གི་ད་རྣམ་འགྲེལ་རྩ་བའི་རང་གི་རྩ་ཚིག་ལ་ཡང་ངོས་འཛིན་བྱས་པ་དེ་འདྲ་འདྲ་ཅིག་སོ་སོ་གི་ད་ཐད་ཤུགས་ཟེར་ན་ཡང་མི་དེ་འདྲ་འདྲ་ཅིག་མཐོང་གི་འདུག་ད་དེའི་ཐོག་ལ་བྱེད་སྟངས། མཁས་པ་གཞན་དག་ཚོས་ཡང་དགོངས་པ་བླང་སྟངས་མི་འདྲ་བ་མང་པོ་བྱས་ནས་ད་དེའི་ཐོག་ལ་ཡང་འགྲེལ་པ་རྒྱག་སྟངས་གཏམ་རྒྱུད་དང་སྦྲགས་བྱས་ནས་མང་པོ་བྱས་ནས་གསུང་ཡ་དེ་འདྲ་ཡོད། ད་གཞུང་ནང་ལ་བཀོད་གནང་འདུག་བ། ད་དང་པོ་དེ་ལ་ཡང་སློབ་དཔོན་ཤཱཀྱ་བློ་གིས་མཆོད་བརྗོད་ཀྱི་མར་འགྲེལ་པ་གསུངས་ཡོང་དུས་སྐབས་ལ་ཡང་ད་སློབ་དཔོན་ཤཱཀྱ་བློ་གིས་མར་གསུང་སྟངས་མི་འདྲ་གཉིས་འདྲ་ཅིག་ཡོང་གི་འདུག་བ། བྱས་ཙང་བྱང་ཆུབ་སེམས་དཔའ་ཀུན་བཟང་ལ་ཡང་སྒྲ་གྲགས་པའི་དབང་དུ་བྱས་ནས་མཆོད་པ་བརྗོད་ཚུལ་གཅིག་དང་སྒྲ་གྲགས་པ་དང་མི་མཚུངས་པ་བྱས་ནས་བཅོམ་ལྡན་འདས་ཁོ་རང་ལ་ཡང་མཆོད་པ་བརྗོད་སྟངས་མི་འདྲ་གཉིས་འདྲ་ཅིག་ཡོང་གི་འདུག་བ། བྱས་ཙང་དེ་ཡིན་ནའི་ད་དང་པོ་དེ་ལ་ཡང་། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ལ་བསྟོད་པ་བྱས་ཡོང་དུས་སྐབས་ལ་ཡང་། ད་ཤོ་ལོ་ཀ་གཅིག་པུ་དེ་གི་དོན་ཚན་ནི་མ་ཟད་ད་དོན་ཚན་གསུམ་འདྲ་ཅིག་མར་བགོ་བཤའ་བརྒྱབ་ནས་ཡོང་གི་འདུག་བ། ག་རེ་ཟེར་དུས་སྐབས་ལ་ཡང་རྟོག་པའི་དྲ་བ་རྣམ་སེལ་ཞིང་། སངས་རྒྱས་ཆོས་ཀུན་མངའ་བ་ཟེར་རྐང་པ་དང་པོ་གཉིས་པོ་དེ་གི་རང་དོན་ཕུན་སུམ་ཚོགས་པ་འདི་ལ་ཡང་སྐུ་གསུམ་མངའ་བའི་སྒོ་ནས་བསྟོད་ཡོང་གི་འདུག་བ། དེ་ནས། ཀུན་ཏུ་བཟང་པོ་ཟེར་ཡ་དེ་གིས། གཞན་དོན་ཕུན་ཚོགས་ཀྱི་ད་སྐུ་མངའ་བའི་ཐོག་ནས་བསྟོད་པ་དེ་བྱས། ཨ་ནི་འོད་ཟེར་དང་ཀུན་ནས་འཕྲོ་གསུངས་དུས་སྐབས་ལ་ཡང་། གཞན་དོན་སྒྲུབ་པའི་ཐབས་ཕྲིན་ལས་ཕུན་ཚོགས་ཀྱི་མངའ་བའི་སྒོ་ནས་བསྟོད་པ་ཟེར་ད་དོན་ཚན་གསུམ་འདྲ་དེ་འདྲ་ཅིག་མར་བགོ་ཡོང་གི་འདུག་བ། ད་དེ་ཡིན་སོང་ཙང་ད་དང་པོ་དེ་ལ་ཡང་། ཤཱཀྱ་བློ་གི་འགྲེལ་པ་དེ་མར་ཞུས་པ་ཡིན་ན། བསྟོད་པ་ལ་ཡང་རང་གི་དོན་ཕུན་སུམ་ཚོགས་པ་དང་གཞན་གྱི་དོན་ཕུན་སུམ་ཚོགས་པ་དང་། གཞན་གྱི་དོན་ཕུན་སུམ་ཚོགས་པའི་ཐབས་ནི་ཐབས་དང་རྣམ་པ་གསུམ་མོ་གསུངས་འདུག་རང་གི་དོན་ཕུན་སུམ་ཚོགས་པ་ནི་གཞན་གྱི་དོན་བྱ་བར་ནུས་པར་འགྱུར་བ་དང་པོ་བཤད། གོང་མའི་གི་རང་གི་ཕུན་སུམ་ཚོགས་པ་བཤད་དོ། རང་གི་དོན་ཕུན་སུམ་ཚོགས་པ་སྐུ་གསུམ་གྱི་མཚན་ཉིད་ཀྱི་ འདྲེས་པ་སྤངས་པའི་ཁྱད་པར་དང་ཟབ་པའི་ཁྱད་པར་དང་རྒྱ་ཆེ་བའི་ཁྱད་པར་དང་རྣམ་པ་གསུམ་གྱི་ཁྱད་པར་དེ་འཕགས་པ་བསྟན་ཏེ་གསུངས་ཡོང་གི་འདུག་ད་མདོར་བསྡུས་ནས་མར་གསུངས་ཡོང་དུས་སྐབས་ལ་ཡ། རྟོག་པའི་དྲ་བ་རྣམ་སེལ་གྱིས་གསུངས་དུས་སྐབས་ལ་ཡ། རང་སྡེ་སྤངས་པ་ཕུན་ཚོགས་ངོ་བོ་ཉིད་སྐུ་ཐོག་ནས་སྐུ་ལྔ་ཡི་ཐོག་ནས་བསྟོད་པ་བྱས། ཨ་ནི་ཟབ་རྒྱ་ཆེ་སྐུ་མངའ་བ་ཟེར་དུས་སྐབས་ལ་ཡ། ཟབ་པ་ལོངས་སྐུ་དང་རྒྱ་ཆེ་བ་སྤྲུལ་སྐུ་ལ་སྦྱར་བྱས་ནས། རང་སྡེ་ཕུན་སུམ་གྱི་སྐུ་གསུམ་གསུངས་ཡོང་དུས་སྐབས་ལ་ཡ། སྤངས་པ་ངོ་བོ་ཉིད་སྐུ་ཕུན་སུམ་ཚོགས་པ་དང་། ཨ་ནི་ལོངས་སྐུ་ཕུན་སུམ་ཚོགས་པ་ཟེར་ནས་མི་འདུག་སྤྲུལ་སྐུ་དང་སྐུ་གསུམ་ལྔ་ཡི་གི་ཐོག་ནས་ཨ་ནི་བསྟོད་པ་དེ་གསུངས་ཡོང་གི་འདུག་བ། ད་དེའི་ཐོག་ལ་ཡང་དོགས་གཅོད་ག་རེ་གནང་གི་ཡོད་རེད་ཟེར་ཞུས་པ་ཡིན་ན། ད་ལྟ་ཐར་ལམ་གསལ་བྱེད་དང་མི་འདྲ་བ་བྱས་ནས་ཤཱཀྱའི་ལུགས་ཀྱི་གསུང་སྟངས་དེ་ལ་ཡ། ཟབ་རྒྱ་ཆེ་སྐུ་མངའ་བ་གསུངས་ཡོང་དུས་སྐབས་ལ་ཡ། རང་སྡེ་ཕུན་སུམ་ཚོགས་པའི་སྐུ་གསུམ་གྱི་ནང་ལོགས་ལ་བྱས་ན་ལོངས་སྐུ་དང་སྤྲུལ་སྐུ་གཉིས་པོ་དེ་ཤཱཀྱའི་ལུགས་ཀྱི་ལྟར་ན་རང་སྡེ་ཕུན་ཚོགས་ཀྱི་སྐུ་ལ་ཡ། ངོས་འཛིན་བྱས་ནས་འདུག་སེ་བྱས་ནས་མར་གསུངས་པ་རེད་བ། ཐར་ལམ་གསལ་བྱེད་བྱས་པ་ཡིན་ན། རྟོག་པའི་དྲ་བ་རྣམ་སེལ་གྱིས་གསུངས་དུས་སྐབས་ལ་རང་སྡེ་སྤངས་པ་ཕུན་ཚོགས་བྱས། ཟབ་རྒྱ་ཆེ་སྐུ་མངའ་བ་ཟེར་དུས་རང་སྡེ་རྟོགས་པ་ཕུན་ཚོགས་བྱས་ནས་ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་ལ་སྦྱར་ནས་སྤངས་རྟོགས་གཉིས་ལ་སྦྱར་ནས་གསུངས་པ་རེད་བ། ད་མི་འདྲ་བའི་ཁྱད་པར་དེ་ཡོང་གི་འདུག་ད་དེའི་ཐོག་ལ་ཡང་དོགས་སློང་དེ་པཎ་ཆེན་བསོད་ནམས་གྲགས་པའི་གི་རྣམ་འགྲེལ་དགོངས་པ་རབ་གསལ་ནང་དོགས་སློང་དེ་མཛད་ཡོད་རེད། ད་ག་རེ་རེད་ཟེར་དུས་བ་ན། ལོངས་སྐུ་དང་སྤྲུལ་སྐུ་གཉིས་པོ་དེ་རང་སྡེ་ཕུན་ཚོགས་ཀྱི་སྐུ་རེད་པས། ཡིན་ན་དེ་ནི་རང་སྡེ་གི་སྐུ་ཡིན་པར་ཐལ། རང་སྡེ་ཕུན་ཚོགས་ཀྱི་སྐུ་ཡིན་པའི་ཕྱིར། རེད་བ། རང་སྡེ་ཕུན་ཚོགས་ཀྱི་སྐུ་ཡིན་པ་ཤཱཀྱའི་ལུགས་ཀྱིས་བཤད་པའི་ཕྱིར་དེ་དོགས་གཅོད་དེ་གནང་ཡོད་རེད། བྱས་ན་དེ་ལ་ཡ། མདོ་ཁམས་རབ་འབྱམས་པ་པཎ་ཆེན་བསོད་ནམས་གྲགས་པ་གིས་གསུང་ལན་བསྐྱོན་ཡོང་དུས་སྐབས་ལ་ཡ། ལོངས་སྐུ་དང་སྤྲུལ་སྐུ་གཉིས་པོ་དེ་རང་སྡེ་ཕུན་ཚོགས་ཀྱི་སྐུ་ཡིན། རང་དོན་གྱི་སྐུ་མ་རེད། རང་དོན་གྱི་སྐུ་མ་ཡིན་དུས་ཁོ་གཞན་དོན་གྱི་སྐུ་རེད་བ། འོ་དེ་འདྲའི་གི་དོགས་སློང་གནང་ཤག་དེ་ནས་ཤཱཀྱའི་ལུགས་ཀྱི་འགྲེལ་པ་ནང་ལོགས་ལ་ཡ། ལོངས་སྐུ་ལ་ཟབ་པ་དང་སྤྲུལ་སྐུ་ལ་ཡ་རྒྱ་ཆེ་བ་བརྗོད་དགོས་ཡ་གི་རྒྱུ་མཚན་མར་བཀོད་ཡོང་དུས། ཉན་ཐོས་དང་རང་སངས་རྒྱས་ལ་སོགས་པའི་ཡུལ་མ་ཡིན་པའི་ཕྱིར་ཟབ་པ་དང་། ཤེས་བྱ་མཐའ་དག་དང་སེམས་ཅན་གྱི་དོན་མཐའ་དག་ལ་ཁྱབ་པའི་ཕྱིར་རྒྱ་ཆེ་བའི་སྐུ། གསུམ་པོ་ངོ་བོ་ཉིད་དང་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་ཞེས་བྱ་བ་ཡོད་པ་དེ་ནི། རྟོག་པའི་དྲ་བ་རྣམ་སེལ་ཟབ་རྒྱ་ཆེ་སྐུ་མངའ་བ་ཡིན་ནོ། འོ་ད་དེ་འདྲའི་བྱས་ནས་ལོངས་སྐུ་ཟབ་པ་ཡིན་པ་དང་སྤྲུལ་སྐུ་དེ་རྒྱ་ཆེ་བ་ཡིན་པ་གི་རྒྱུ་མཚན་ནི་མ་གསུངས་ཏེ་འདུག་སེ་བྱས་ནས་མར་བཀོད་གནང་འདུག་བ། ད་དེའི་ཐོག་ལ་ཡང་ཁོ་དོགས་སློང་བྱེད་ཀྱི་ཡིན་ན་ཁོ་ཉན་ཐོས་དང་རང་སངས་རྒྱས་ལ་སོགས་པ་གི་སྤྱོད་ཡུལ་མ་ཡིན་པའི་རྒྱུ་མཚན་གྱིས་ལོངས་སྐུ་དེ་ཟབ་པ་ཟེར་དུས་སྐབས་ལ་ཡང་ད་མངོན་སུམ་གྱི་སྤྱོད་ཡུལ་ཡིན་མིན་སྐོར་ལ་དོགས་གཅོད་བྱས་ནས་མ་གཏོགས་སྤྱིར་བཏང་ཉན་ཐོས་དང་རང་སངས་རྒྱས་ལ་སོགས་པ་གིས་ལོངས་སྐུ་རྟོགས་དགོས་མ་རེད་ལབ་ན་དེ་ལབ་ཁག་པོ་ཡོད་རེད་བ། བྱས་ན་དེ་ཡིན་དུས་ཡང་དེའི་ཐོག་ལ་ཡང་དོགས་སློང་ཟེར་ན་ཡང་མི་འདུག་ཚིག་ཟིན་གྱི་འགྲོ་སྟངས་ཀྱི་ཐོག་ནས་མར་གསུང་སྟངས་ཀྱི་ཐོག་ནས་དོགས་སློང་གནང་པ་ཡིན་ནའི་དེ་འདྲའི་གི་དོགས་སློང་ཡོད་གནང་ཡ་འདུག་བསམ་གྱི་འདུག་དེ་ནས་རྟོག་པའི་དྲ་བ་རྣམ་སེལ་ཅིང་ཟེར་ཡ་གི་རྟོག་པ་ངོས་འཛིན་གནང་ཡོང་དུས་སྐབས་ལ་ཡང་ཤཱཀྱའི་ལུགས་ཀྱི་འགྲེལ་པ་ཁོ་རང་ནང་ལ་བྱས་པ་ཡིན་ན་ཡང་། རྟོག་པ་ནི་སེམས་དང་སེམས་ལས་བྱུང་བའི་ཁམས་གསུམ་པ་བདག་དང་བདག་གི་བ་ལ་སོགས་པའི་རྣམ་པར་ཞུགས་པ་དང་། གཟུང་བ་དང་འཛིན་པའི་རྣམ་པར་ཞུགས་པ་རྣམས་སོ། དེ་ཉིད་བྲལ་བ་དེ་མཁྱེན་པའི་བདག་ཉིད་ཡིན་པའི་ཕྱིར་རོ། དེ་འདྲ་ཞིག་གསུངས་གནང་གི་འདུག་བ། བྱས་ཙང་ཐར་ལམ་གསལ་བྱེད་ཁོ་རང་ནང་ལ་བྱས་པ་ཡིན་ན་ཡང་ཁོ་ག་རེ་ཟེར་དགོས་རེད། ལུས་ཅན་རྣམས་འཆིང་བར་བྱེད་པའི་གང་ཟག་དང་ཆོས་ཀྱི་བདག་ཏུ་ཞེན་ཅིང་རྣམ་པར་རྟོག་པའི་དྲ་བ་བག་ཆགས་དང་བཅས་པ་དྲུངས་ཕྱུང་བའི་ཚུལ་གྱིས་རྣམ་པར་བསལ་ཞིང་སྤངས་པ་དང་གསུངས་ཡོད་རེད་བ། བྱས་ཙང་དེ་ཡིན་དུས་སྐབས་ལ་ཡ། རྟོག་པ་དེ་ལ་ཡ་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན། ད་ལྟ་ང་ཚོ་སེམས་ཙམ་པའི་ལུགས་ཀྱི་ཆ་བྱེད་དུས་སྐབས་ལ་ཡ། གཟུགས་ལ་གཟུགས་འཛིན་དེ་ཐ་དད་དུ་གྲུབ་པར་འཛིན་པའི་འཛིན་པ། འོ་དེ་འདྲ་ཅིག་བཞག་ཡོང་གི་འདུག་བ། བྱས་ཙང་དེ་ད་དེ་ལ་ཡང་ཕར་དོགས་སློང་འདྲ་ཅིག་ཞུས་པ་ཡིན་ན། འོ་ན་ཆོས་ཀྱི་བདག་འཛིན་དེ། ལུས་ཅན་རྣམས་འཆིང་བར་བྱེད་པའི། ལུས་ཅན་གྱི་ད་ང་ཚོ་སེམས་ཅན་རྣམས་འཆིང་བར་བྱེད་པ་རེད་པས། ལུས་ཅན་རྣམས་འཆིང་བར་བྱེད་པ་རེད་པས། འཆིང་བྱེད་རེད་པས། བྱས་ཙང་འཁོར་བ་ན་སེམས་ཅན་རྣམས་སེམས་ཅན་འཁོར་བ་ན་འཆིང་བྱེད་དེ་ལ་ལྷན་ཅིག་ད་ཡང་དེའི་ཐོག་ལ་མར་དོགས་སློང་བྱས་པ་ཡིན་ན། བྱས་ཙང་སེམས་ཅན་འཁོར་བ་འཆིང་བྱེད་དེ་ལ་ཡང་ཁོའི་རྩ་བ་ཨ་ནི་འཇོག་དགོས་དང་མི་དགོས་སྐོར་ལ་ཡང་མཁས་པ་ཚོ་གི་གསུང་ཚུལ་མི་འདྲ་མང་པོ་ཡོང་གི་འདུག་བ། བྱས་ཙང་དཔེར་ན་ལམ་རིམ་ཆེན་མོ་ནང་ལ་མར་གསུང་སྟངས་ལ་བྱས་པ་ཡིན་ན། སེམས་ཅན་འཁོར་བ་འཆིང་བ་ནི་ལྷན་སྐྱེས་ཀྱི་མ་རིག་པ་ཡིན་པའི་ཕྱིར་དང་། ཀུན་བརྟགས་ཀྱི་མ་རིག་པ་ནི་གྲུབ་མཐའ་སྨྲ་བ་དེ་དག་ཁོ་ན་ལ་ཡོད་པས་ཁོའི་རྩ་བ་མི་འཐད་པའི་ཕྱིར་རོ། འདི་ལ་ངེས་པ་དམིགས་ཤེས་པར་བསྙད་པ་ལ་ཤིན་ཏུ་གལ་ཆེའོ་གསུང་གི་འདུག་བྱས་ཙང་ལམ་རིམ་ཆེན་མོ་གསུང་སྟངས་ལ་བྱས་ཡོང་དུས་སྐབས་ལ་ཡ་སེམས་ཅན་འཁོར་བ་འཆིང་བྱེད་དེ་ལ་ཡ་ལྷན་སྐྱེས་ཀྱི་མ་རིག་པ་མ་གཏོགས་ཀུན་བརྟགས་འཇོག་གི་མ་རེད། བྱས་ཙང་དེ་ག་རེ་ལ་བཞག་དགོས་རེད་ཟེར་དུས་སྐབས་ལ་ཡ་ཁོའི་རྩ་བ། བྱས་ཙང་ཁོའི་རྩ་བ་ལ་བཞག་དགོས་རེད། བྱས་ཙང་ཀུན་བརྟགས་དེ་འཁོར་བ་འཆིང་བྱེད་མ་ཡིན་ཏེ་ཁོའི་རྩ་བ་མི་འཐད་དོ། མི་འཐད་པའི་ཕྱིར་རོ་ཟེར་དེ་འདྲ་འདྲ་ཅིག་མར་གཞུང་འགྲེལ་ཡིན་གྱི་འདུག་དེ་ག་ནང་བཞིན་ལེགས་བཤད་སྙིང་པོ་ནང་ལ་བྱས་པ་ཡིན་ན་ཡང་སེམས་ཅན་འཁོར་བ་འཆིང་བ་ནི་ལྷན་སྐྱེས་ཉིད་ཡིན་པས་དེ་ཡི་རིགས་པ་རྣམས་ཀྱི་གཙོ་བོ་དགག་དགོས་པས་དེ་ཡི་འཛིན་ཚུལ་ཇི་ལྟར་ཡིན་ཞེ་ན། མར་ཡོང་གི་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་སོང་། ཆོས་ཀྱི་བདག་འཛིན་དེ་འཁོར་བ་འཆིང་བྱེད་ལབ་ནའི་འདྲ། ཁོའི་རྩ་བ་ལ་ཡ་ད་འཇོག་ཚུལ། མཁས་པ་ཚོ་གིས་ད་གསུང་སྟངས་མི་འདྲ་ཡོང་གི་འདུག་གཉིས་ནས་ཡིག་ཆ་ཁག་གི་ནང་ལོགས་བྱས་པ་ཡིན་ན་ཡང་། ཆོས་ཀྱི་བདག་འཛིན་ཁོའི་རྩ་བ་ཡིན་པར་གསུངས་ཡང་གཅིག་དང་ཁོའི་རྩ་བ་ མ་ཡིན་པ་གསུང་ཡ་གི་ད་ལུགས་གཉིས་འདྲ་ཅིག་ཡོང་གི་འདུག་བ། མཁས་པ་ཚོ་གི་བཞེད་ཚུལ་མི་འདྲ་གཉིས་འདྲ་ཅིག་ད་ཡིན་ང་ཚོ་གསེར་ཕྲེང་ནང་ལ་བྱས་པ་ཡིན་ན་བཀའ་ལྔ་པའི་ཁ་ཐོག་ལ་བྱས་པ་ཡིན་ན། ག་རེ་ཟེར་དགོས་རེད། མ་རིག་པ་དག་ལ་སྤྱིར་བཏང་མ་ད་ངས་གསེར་ཕྲེང་ཁོ་རང་མར་དྲངས་བཞག་ན་འགྲིག་གི། གསེར་ཕྲེང་ཁོ་རང་ནང་ལོགས་ལ་ཡ། སྤྱིར་མ་རིག་པ་དག་ལ་ཉོན་མོངས་ཅན་ཡིན་པས་གཉིས་སུ་ཡོད་པ་ནི། དགྲ་བཅོམ་པ་རྣམས་ལ་ཡང་སྔོན་ད། གཉིས་པ་ཟེར་དུས་ག་ལ་ཉོན་མོངས་ཅན་མ་ཡིན་པའི་མ་རིག་དགྲ་བཅོམ་པ་རྒྱུད་ལ་ཡོད་པ་ཡིན་སོང་ཙང་ཨ་ནི་སྲིད་པའི་གི་རྩ་བ་དེ་མི་འཐད་པའི་དང་པོ་ཡིན་ལ་གསུངས་ཡོང་གི་འདུག་བ། བྱས་ཙང་དེ་ཡིན་དུས་ད་གསེར་ཕྲེང་དང་ལམ་རིམ་ཆེན་མོ་ནང་ལ་མར་གསུང་སྟངས་ལ་བྱས་ཡོང་དུས། བྱས་ཙང་ཆོས་ཀྱི་བདག་འཛིན་འཁོར་བའི་རྩ་བ་མི་འཐད་པ་ཟེར་འདྲ་ཅིག་གསུངས་ཡོང་གི་འདུག་བ། དེ་ཡང་མཁས་པ་ཚོ་གི་ཡིག་ཆ་ཁག་གི་འགྲོ་སྟངས་གཅིག་བྱས། ཡང་ད་ལྟ་ལེགས་བཤད་སྙིང་པོ་ཡ་གི་རྩོད་སྤོང་ཁ་ཐོག་ལ་ད་རྩོད་པ་གསུམ་འདྲ་ཅིག་ཁ་ཐོག་ལ་མར་སླེབས་ཡོང་དུས་ག་ལ་ཡ་རྩོད་སྤོང་ཁ་ཐོག་ལ་འཁོར་བའི་གཞི་རྩ་མཐར་ཐུག་ལ་མི་སླུ་འཁོར་བ་ལྡོག་པ་མི་འགལ་ལོ་གསུང་ཡ་དེ་ཁ་ཐོག་ལ་ཡང་ཡིག་ཆ་ཁག་གི་ནང་ལོགས་ལ་ཡ། འཁོར་བའི་རྩ་བ་ཡིན་པའི་ཁུངས་འགྲོ་ཡ་གཅིག་དང་ཡང་འཁོར་བའི་རྩ་བ་འཁོར་བའི་རྩ་བ་གི་རྩ་བ་རེད། ད་མདོར་བསྡུ་ན་འཁོར་བའི་གཞི་རྩ་མཐར་ཐུག་པ་རེད། འཁོར་བའི་རྩ་བ་མ་རེད་གསུང་ཡ་གི་དེ་འདྲའི་ཡོང་གི་འདུག་ཡང་འགྲེལ་པ་ཁ་ཤས་ཀྱི་ནང་ལོགས་ལ་ཡ་ཆོས་ཀྱི་བདག་འཛིན་དེ་འཁོར་བ་འཆིང་བྱེད་རེད་མ་གཏོགས་འཁོར་བའི་རྩ་བ་མ་རེད་གསུང་ཡ་ཡང་དེ་འདྲའི་གི་ཐོག་ནས་ཕར་ཚུར་དོགས་གཅོད་ནས་མ་སོང་དེ་འདྲ་གནང་ཡོང་གི་འདུག་བ། འོ་ད་དེ་འདྲའི་གཅིག་དང་ཡང་གཉིས་ནས། ད་ལྟ་གཟུགས་དང་འཛིན་པ་ཟེར་དུས་ག་ལ་ཡ་གཟུང་བ་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་ཟེར་ན་ཡང་མི་འདུག་ག་རེ་ཟེར་དགོས་རེད། གཟུགས་དང་གཟུགས་འཛིན་ཚད་མ་དེ་ཐ་དད་དུ་གྲུབ་པ་འཛིན་པའི་འཛིན་པ་དེ་འཁོར་བ་འཆིང་བྱེད་ལ་བཞག་ནས་མར་གསུངས་ཡོང་དུས། སྤྱིར་བཏང་ང་ཚོའི་སེམས་ཙམ་པ་དེ་ལ་ལུང་གི་རྗེས་འབྲང་གི་སེམས་ཙམ་པ་དང་རིགས་པའི་རྗེས་འབྲང་གི་སེམས་ཙམ་པ་གཉིས་འདུག་ཟེར་ནས་མར་ཡོང་གི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་ག་ལ་ད་ལྟ་ང་ཚོ་རིགས་པའི་རྗེས་འབྲང་གི་སེམས་ཙམ་པ་ལ་གསུང་གི་ཡོད་རེད། ད་ག་ནང་བཞིན་གྱི་ལུང་གི་རྗེས་འབྲང་གི་སེམས་ཙམ་པ་ལ་ཡ། ཐོགས་མེད་སྐུ་མཆེད་ཀྱི་ལུགས་ལ་ཡ། ཐོགས་མེད་སྐུ་མཆེད་ཀྱི་ལུགས་ལ་ཡ། ཨ་ནི་ད་ལྟ་གཟུང་འཛིན་གཉིས་སྟོང་གི་ད་སྟོང་པ་ཆོས་ཀྱི་བདག་མེད་ཕྲ་མོ་དེ་ཁས་ལེན་གྱི་ཡོད་མེད་དེའི་ཐོག་ལ་ཡང་དོགས་སློང་འདྲ་ཞིག་གནང་རྒྱུ་འདུག་བསམ་གྱི་འདུག་རྩ་བའི་ང་ཚོ་ཐར་ལམ་གསལ་བྱེད་ནང་ལ་བྱས་པ་ཡིན་ནའི་ཟབ་པ་བཞག་ཡོང་དུས་ག་ལ་ཡ་ཟབ་པ་དེ་ག་རེ་ཟེར་དགོས་རེད། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་ལ་བཞག་ཡོང་དུས་ག་ལ་ཡ་ཟབ་པ་འགྲོ་སྟངས་བཤད་ཡོང་དུས་ཐར་ལམ་གསལ་བྱེད་ནང་ལོགས་ལ་ཡ། ཉན་ཐོས་དང་རང་སངས་རྒྱས་རྣམས་ཀྱི་སྤྱོད་ཡུལ་དུ་མ་གྱུར་གཉིས་སྟོང་གི་དེ་ཁོ་ན་ཉིད་ནི་ཟབ་མོ་ཡིན་ལ་གསུངས་པ་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་སོང་ཙང་། ཐོགས་མེད་སྐུ་མཆེད་ཀྱི་ལུང་གི་རྗེས་འབྲང་གི་སེམས་ཙམ་པ་ལུགས་ལ་ཡ་གཟུགས་དང་གཟུགས་འཛིན་ཚད་མ་རྫས་ཐ་དད་ཁས་ལེན་དང་མ་ལེན་སྐོར་ལ་ཡང་དོགས་སློང་གནང་གི་འདུག་བསམ་གྱི་འདུག་རྒྱུ་མཚན་ག་རེ་རེད་ཟེར་དུས་ག་ལ་ཡ། ལུང་གི་རྗེས་འབྲང་སེམས་ཙམ་པ་གིས་རྫས་གཅིག་དང་རྫས་ཐ་དད་གསུངས་ཡོང་དུས་ཏེ་གྲུབ་མཐའ་གོང་མ་ཟེར་ན་མི་འདུག་གྲུབ་མཐའ་མ་གཞན་དང་གཞན་མི་འདྲ་བ་ཅིག་གསུང་གི་ཡོད་རེད་བ། ག་རེ་ཟེར་དུས་ང་ཚོ་ཀུན་གཞི་རྩ་བ་ནང་ལ་མར་གསུངས་ཡོང་དུས་ག་ལ་ཡ་བག་ཆགས་དེ་ཡང་དེ་ནི་རྫས་གཅིག་ཐ་དད་གང་ཡང་མ་ཡིན་གསུངས་པ་རེད་བ། བྱས་ཙང་བག་ཆགས་དང་རྟེན་ཀུན་གཞི་གཉིས་པོ་དེ་ཨ་ནི་རྫས་གཅིག་དང་རྫས་ཐ་དད་གང་ཡང་མ་ཡིན་གསུངས་པ་རེད་བ། ད་ག་ནང་བཞིན་གྱི་ཀུན་གཞི་དཀའ་འགྲེལ་ནང་ལོགས་ལ་བྱས་པ་ཡིན་ན་ཡང་ཀུན་གཞི་དང་ཀུན་གཞིའི་བག་ཆགས་གཉིས་པོ་དེ་རྫས་ཐ་དད་མ་ཡིན་ལྡོག་པ་གཅིག་མ་ཡིན་ཞེས་བཀྲལ་བ་ནི། དེ་གཉིས་རྫས་གཅིག་ལ་ལྡོག་པ་ཐ་དད་དུ་འདོད་པ་ནི། གཞུང་ལུགས་གཞན་གྱི་ཆོས་སྐད་དུ་ཞུགས་པ་ཡིན་པས་རང་སྐད་མ་ཐོན་པ་ཡིན་ནོ་གསུངས་པ་རེད་བ། བྱས་ཙང་དེའི་ཐོག་ལ་ཡང་། ག་རེ་ཟེར་བར་དོགས་སློང་གནང་ཡོང་དུས་ག་ལ་ཡ། ལུང་གི་རྗེས་འབྲང་སེམས་ཙམ་པ་གིས་གཟུང་འཛིན་གཉིས་སྟོང་ཁས་མི་ལེན་མཁན་འདྲ་ཅིག་ཡོང་གི་འདུག་བ། གཉིས་ནི་ད་ལྟ་ང་ཚོ་ལེགས་བཤད་སྙིང་པོའི་ཁ་ཐོག་ལ་ཡ། ཕྱི་རོལ་ཡུལ་ལ་ལྟོས་པའི་གཟུང་འཛིན་རྫས་གཞན་འགོག་པའི་རིགས་པ་དེ་བཀོད་ཡོང་དུས་ག་ལ་ཡ། ད་རིགས་པ་དེ་ལྷན་སྐྱེས་དམིགས་ངེས་ད་རིགས་པ་སྐད་གྲགས་ཆེ་བ་ལྷན་སྐྱེས་དམིགས་ངེས་ཀྱི་རིགས་པ་དེ་མ་བཀོད་པ་རེད་བ། བྱས་ཙང་ལྷན་སྐྱེས་དམིགས་ངེས་ཀྱི་རིགས་པ་དེ་ལེགས་བཤད་སྙིང་པོ་ན་བཀོད་ཡོད་མ་རེད། བྱས་ཙང་མ་བཀོད་པའི་རྒྱུ་མཚན་ག་རེ་རེད་གསུངས་དུས་ག་ལ་ཡ་ད་དེ་ལ་ཡང་མཁས་པ་ཚོ་གིས་བྱས་ཙང་དགོངས་པ་འགྲེལ་སྟངས་མི་འདྲ་བ་མང་པོ་ཅིག་ནས་གསུངས་ཡོང་གི་འདུག་བ། བྱས་ཙང་དེ་འདྲའི་གི་ཐོག་ནས་ཡང་ཕར་ཚུར་དོགས་སློང་གནང་རྒྱུ་འདུག་དྲན་གྱི་འདུག་འོ་འདུག་སེ་བྱས་ནས་ད་ལྟ་ཤཱཀྱ་ལུགས་ཀྱི་འགྲེལ་པ་ནང་བཞིན་བྱས་པ་ཡིན་ན་རྐང་པ་དང་པོ་གཉིས་ཀྱིས་རང་འབྲས་ཕུན་སུམ་ཚོགས་པ་གསུམ་མངའ་བའི་སྒོ་ནས་བསྟོད་པ་དེ་བྱས། ད་རྐང་པ་གཉིས་པ་དེ་གིས་ཀུན་ཏུ་བཟང་པོ་གསུངས་ཡོང་དུས་ག་ལ་ཡ་གཞན་དོན་ཕུན་ཚོགས་ཀྱི་སྒོ་ནས་བསྟོད་པ་དེ་རེད་བ། བྱས་ཙང་ཀུན་ཏུ་བཟང་པོ་གསུངས་ཡོང་དུས་མངོན་པར་མཐོ་བ་དང་ངེས་པར་ལེགས་པའི་མཚན་ཉིད་དོ། གང་ལས་དེ་དོན་དུ་གཉེར་བ་རྣམས་ལ་དེ་ཀུན་ཏུ་དེ་མ་ལུས་པ་སྐལ་བ་ཇི་ལྟ་བ་བཞིན་དུ་འབྱུང་བ་དེ་ནི་ཀུན་ཏུ་བཟང་པོའོ། བྱས་ན་ཀུན་ཏུ་བཟང་པོ་དེ་གཞན་དོན་ཕུན་ཚོགས་གསུངས་ཡོང་དུས་ག་ལ་གཞན་དོན་དེ་མངོན་པར་མཐོ་བ་དང་ངེས་པར་ལེགས་པའི་མཚན་ཉིད་ལ་བཞག་ནས་འོ་དེ་གི་དོན་ཕུན་སུམ་ཚོགས་པ་མངའ་བའི་སྒོ་ནས་བསྟོད་ཚུལ་དེ་གསུངས་ཡོང་གི་འདུག་བ། དེ་ནས་འོད་ཟེར་དག་ཀུན་ནས་འཕྲོ་གསུངས་དུས་ག་ལ་ཡང་དེ་ཉིད་སྒྲུབ་པའི་ཐབས་ཕྲིན་ལས་ཕུན་ཚོགས། འོ་ད་འདུག་སེ་རེད། གསུང་གི་ཕྲིན་ལས་ད་ང་ཚོ་དེ་ཉིད་སྒྲུབ་པའི་ཐབས་ཕྲིན་ལས་ཕུན་ཚོགས་གསུང་གི་ཕྲིན་ལས་ཀྱི་ཐོག་ནས་མར་བསྟོད་ཡོང་གི་འདུག་བ། འོ་འདུག་སེ་བྱེད་དུས་ག་ལ་ཡ། ད་ལྟ་མཆོད་བརྗོད་ཀྱི་གཞུང་དེ་གིས་ཀུན་ཏུ་བཟང་པོ་གསུང་ཡ་བྱང་ཆུབ་སེམས་དཔའ་ཀུན་བཟང་ལ་ཡ་གྲགས་པ་དེ་མི་བཟུང་བའི་དབང་དུ་བྱས་ནས་སངས་རྒྱས་ལ་ཡ་བསྟོད་པ་ཕུལ་ཚུལ་དེ་བྱས། དེ་ནས་དེ་བྱང་ཆུབ་སེམས་དཔའ་ཀུན་བཟང་། བྱང་ཆུབ་སེམས་དཔའ་ཀུན་བཟང་ལ་ཡང་གྲགས་པའི་དབང་དུ་བྱས་ནས་གསུངས་ཡོང་དུས་ག་ལ་ཡ། ཤཱཀྱ་ལུགས་ཀྱི་འགྲེལ་པ་ནང་ལོགས་ལ་ཡང་གང་གི་ཚེ་གྲགས་པ་ལ་བསྟོད་པ་དེ་ཡི་ཚེ་ནི་ཀུན་ཏུ་བཟང་པོ་ཞེས་བྱ་བའི་སྒྲ་འདི་ཐེག་པ་ཆེན་པོ་ལས་བྱང་ཆུབ་སེམས་དཔའ་ཁྱད་པར་ཞིག་ལ་གྲགས་པས་ནི་བྱང་ཆུབ་སེམས་དཔའ་ལ་མཆོད་པ་ཡིན་ཏེ། ད་མདོར་བསྡུས་ན། དེ་གི་ རྟོག་པའི་དྲ་བ་སྣང་སེལ་གྱི་ཡིན་གསུང་ཡ་གི་ད་ད་ལྟ་ཕུན་སུམ་ཚོགས་པ་གསུམ་དང་དེ་འདྲའི་གི་གཞན་དོན་ཕུན་ཚོགས་རང་ག་ཟེར་དགོས་རེད། དེ་ཉིད་སྒྲུབ་ད་འཕྲིན་ལས་ཕུན་སུམ་གསུམ་ཡོད་དུས་ག་ལ་ཡ་ད། སྤངས་པ་ཕུན་སུམ་ཚོགས་པ་དེ་ཡོད་མ་རེད་བ། བྱས་ན་ཨ་ནི་ཟག་པ་དང་ལོངས་སྐུ་ཡང་ཁོ་ཡོད་མ་རེད་བ། བྱས་ན་དེ་འདྲ་ཡིན་པ་ཡིན་སོང་ཙང་ད་འོ་ན་ག་འདྲ་ཅིག་རེད་གསུངས་ཡོད་དུས་ག་ལ་ཡ་དེ་གི་མར་འགྲེལ་བཤད་རྒྱག་ཡོང་དུས་ཁྱད་པར་དེ་འདི་ཡོད་དེ། ད་སྟོན་པ་ལ་ཕུན་སུམ་ཚོགས་པ་གསུམ་མངའ་བའི་སྒོ་ནས་བསྟོད་ཚུལ་དེ་དང་། བྱང་ཆུབ་སེམས་དཔའ་ཀུན་བཟང་ལ་ཡ་ཕུན་སུམ་ཚོགས་པ་གསུམ་མངའ་བའི་སྒོ་ནས་ད་བསྟོད་ཟེར་ན་ཡང་མི་འདུག་ཁྱད་པར་ག་རེ་ཡོད་རེད་གསུངས་ཡོང་དུས་ཁྱད་པར་ནི་འདི་ཡོད་དེ། རྟོག་པའི་དྲ་བ་རྣམ་པར་སེལ་བ་བྱང་ཆུབ་སེམས་དཔའ་ཡི་སྒྲིབ་པ་སྤངས་པ་ལ་བལྟ་བར་བྱའོ། ཟག་པ་ནི་ཉན་ཐོས་དང་རང་སངས་རྒྱས་ལས་སོ་སོ་སྐྱེ་བོ་གི་ཡུལ་མ་ཡིན་པ་ཉིད་ལས་སོ། རྒྱ་ཆེ་བ་ནི་བྱང་ཆུབ་སེམས་དཔའི་ཆེ་བའི་བདག་ཉིད་ལས་སོ། འོ་འདུག་སེ་བྱང་ཆུབ་སེམས་དཔའ་ལས་རྣམ་པར། བྱང་ཆུབ་སེམས་དཔའ་རྣམས་ལ་རྗེས་སུ་མཐུན་པའི་སྐུ་གསུམ་ལ་ཡོད་པ་ཁོ་ན་སྟེ་མཐར་ཕྱིན་པའི་ཕྱིར་རོ་གསུངས་ཡོང་དུས་ད་སྐུ་གསུམ་རྗེས་མཐུན་པ། འོ་དེ་འདྲའི་གི་ཐོག་ནས་མར་སྦྱར་ནས་གསུངས་ཡོང་གི་འདུག་བ། རྟོག་པའི་དྲ་བ་སྣང་སེལ་གྱི་ཡིན་གསུངས་དུས་ག་ལ་ཡང་བྱང་ཆུབ་སེམས་དཔའ་ས་བཅུ་རང་རང་གི་ལམ་བསྒྲུབས་ནས་རང་ས་རང་རང་གི་ངོ་སྐལ་གྱི་སྤང་བྱ་སྤངས་པའི་གི་སྤངས་པ་རེ་ཡོད་རེད་བ། འདུག་སེ་བྱས། དེ་ནས་ཟབ་པ་དང་རྒྱ་ཆེ་བ་གསུངས་ཡོང་དུས་ཟབ་པ་དེ། ཉན་ཐོས་དང་རང་སངས་རྒྱས་སོ་སོ་སྐྱེ་བོ་རྣམས་ཀྱི་ཡུལ་མ་ཡིན་པའི་ཕྱིར་གསུངས་ཡོང་དུས་ད་དེའི་ཐོག་ལ་ཡང་དོགས་གཅོད་གནང་ཡ་འདུག་དྲན་གྱི་འདུག་ཉན་ཐོས་དང་རང་སངས་རྒྱས་རྣམས་ཀྱི་དང་སོ་སོ་སྐྱེ་བོ་རྣམས་ཀྱི་ཡུལ་མ་ཡིན་པའི་ཕྱིར་ལབ་པ་ཡིན་ན་ད་ཡུལ་མ་ཡིན་པ་ཙམ་གྱིས་དེ་ཁོ་འཇུག་ཐུབ་ཀྱི་མ་རེད་བ། ད་མངོན་སུམ་ལ་སྦྱར་བ་ཡིན་ན་ཡང་དེ་ཡང་མངོན་སུམ་གྱིས་བྱང་ཆུབ་སེམས་དཔའ་ད་ས་བཅུ་པ་བྱང་ཆུབ་སེམས་དཔའ་ས་བཅུ་པ་སོ་སོ་སྐྱེ་བོ་མངོན་སུམ་གྱིས་རྟོགས་ཀྱི་མ་རེད་ལབ་ན་ཡང་དེའི་ཐོག་ལ་ཡང་ལབ་ཁག་པོ་འདྲ་ཕྱིན་ན་དེའི་ཐོག་ལ་ཡང་དོགས་གཅོད་དོགས་སློང་ནི་མ་སོང་གནང་ཡ་འདུག་བསམ་གྱི་འདུག་ད་རྒྱ་ཆེ་བ་ལབ་ཡོང་དུས་ག་ལ་ཡང་། རྒྱ་ཆེ་སྟངས་ག་རེ་ཟེར་ན་ཆེ་བའི་བདག་ཉིད་ཟེར་ད་ཕར་ཕྱིན་དྲུག་ལ་ཡང་ལྷག་པའི་གི་ཆེ་བའི་བདག་ཉིད་དུ་ཡོད་པ་ཡིན་སོང་ཙང་དེའི་ཐོག་ནས་མར་འགྲེལ་པ་འདུག་ཟེར་ནས་གསུངས་ཡོང་གི་འདུག་ད་འདིའི་བར་དུ་ལ་ཡང་། ད་འདིའི་བར་དུ་ལ་ཡང་སློབ་དཔོན་ཤཱཀྱ་ལུགས་ཀྱི་གསུང་སྟངས་ནང་བཞིན་བྱས་ནས་འགྲེལ་པ་ནང་བཞིན་བྱས་ནས་བསྟོད་ཕྱག་དེ་དང་དེ་བྱས། དེ་ནས་གཉིས་པ་དེ་ལ་ཡང་ང་ཚོ་ཐར་ལམ་གསལ་བྱེད་ཀྱི་གསུང་སྟངས་དེ་བྱས་ཡོང་དུས་ད་མར་ཐར་ལམ་གསལ་བྱེད་ཚིག་ཇི་མ་ཇི་བཞིན་སྐྱོར་མ་དགོས་པ་བྱས་ནས་མར་མདོར་བསྡུས་བྱས་ནས་ཞུས་པ་ཡིན་ན། ད་ཐར་ལམ་གསལ་བྱེད་ཀྱི་ཐོག་ནས་ཕུན་སུམ་ཚོགས་པ་གསུམ་མངའ་བའི་སྒོ་ནས་བསྟོད་ཚུལ་དེ་གཅིག་པ་ཡིན་པ་ལ། ཡིན་ནའི་ཕུན་སུམ་ཚོགས་པ་གསུམ་བཞག་སྟངས་མི་འདྲ་ཡོང་གི་འདུག་བ། ད་ཐར་ལམ་གསལ་བྱེད་བྱས་པ་ཡིན་ནའི་རྟོག་པའི་དྲ་བ་སྣང་སེལ་སངས་རྒྱས་ཀྱི་སྐུ་མངའ་རྐང་པ་དང་པོ་གཉིས་ཀྱིས་རྐང་པ་དང་པོ་དེ་གིས་རང་དོན་སྤངས་པ་ཕུན་ཚོགས་དང་རྐང་པ་གཉིས་པ་དེ་གིས་རང་དོན་རྟོགས་པ་ཕུན་ཚོགས་ཀྱི་ཐོག་ནས་བསྟོད་པ་དེ་ཆགས་ཀྱི་འདུག་བ། སྦྱོར་བ་ནི་བཀོད་པ་ཡིན་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཆོས་ཅན། རང་དོན་ཕུན་ཚོགས་ལྔ་སྟེ་སྤངས་རྟོགས་མཐར་ཕྱིན་པར་མཛད་པའི་ཕྱིར་འདུག་སེ་བཀོད་ཡོད་རེད་བ། ད་ཀུན་ཏུ་བཟང་པོ་གསུངས་ཡོང་དུས་ག་ལ་གཞན་དོན་ཕུན་ཚོགས་ཀྱི་སྒོ་ནས་བསྟོད་པ་གསུངས་ཡོང་དུས་ཐར་ལམ་གསལ་བྱེད་བྱས་པ་ཡིན་ན་གཞན་དོན་ཕུན་སུམ་ཚོགས་པ་དེ་ལོངས་སྐུ་དང་སྤྲུལ་སྐུ་གཉིས་ལ་སྦྱར་བྱས་ནས་བྱས་ཙང་སྦྱོར་བ་བཀོད་ཡོང་དུས་དེ་ཆོས་ཅན། གཞན་དོན་ཕུན་ཚོགས་ལྔ་སྟེ་ཁྱོད་ཀྱི་སྐུ་གཉིས་ད་གཟུགས་སྐུ་རྣམ་པ་གཉིས་བརྙེས་པའི་ཕྱིར་གསུངས་ཡོད་རེད་བ། འོ་འདུག་སེ་བྱེད་དུས་ག་ལ་ཡང་། དེ་ནས་རྐང་པ་གསུམ་པ་འོད་ཟེར་དང་ཀུན་ནས་འཕྲོ་གསུངས་ཡོང་དུས་ག་ལ་ཡང་དེ་ཉིད་སྒྲུབ་པའི་ཐབས་འཕྲིན་ལས་ཕུན་སུམ་ལྔ་ཡི་སྒོ་ནས་བསྟོད་པ་རེད་བ། ཅེས་དེ་གི་སྦྱོར་བ་བཀོད་པ་ཡིན་ན། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཆོས་ཅན། གཞན་དོན་སྒྲུབ་པའི་ཐབས་འཕྲིན་ལས་ཕུན་སུམ་ལྔ་སྟེ། ད་མར་གཞུང་སྦྱོར་ནས་ཕྱིན་འགྲོ་བ་ཡིན་ན་ཉི་མའི་འོད་ཟེར་གྱིས་གཟུགས་གསལ་བར་བྱེད་པ་དེ་བཞིན་དུ། ཁྱོད་ཀྱིས་ཀྱང་ཤེས་བྱ་ཡི་དེ་ཁོ་ན་ཉིད་གསལ་བར་བྱེད་ཅིང་མི་ཤེས་པའི་མུན་པ་སེལ་བར་བྱེད་པའི་དམ་པའི་ཆོས་བསྟན་པའི་གི་གསུང་གི་འོད་ཟེར། ཨ་ནི་ཤེས་བྱ་གདུལ་བྱ་ཀུན་ལ་ཡང་འཕྲོ་ཞིང་ཁྱབ་པར་མཛད་པའི་ཕྱིར་ཟེར་ནས་ད་འདུག་སེ་ནས། སྦྱོར་བ་འདུག་སེ་ནས་མར་བཀོད་གནང་གི་འདུག་བ། བྱས་ན་དེ་འདྲ་ཡིན་པ་ཡིན་སོང་ཙང་། ད་ལྟ་ཐར་ལམ་གསལ་བྱེད་ཀྱི་ཐོག་ནས་མཆོད་བརྗོད་ཀྱི་ཕུན་སུམ་ཚོགས་པ་གསུམ་མངའ་བའི་སྒོ་ནས་བསྟོད་ཚུལ་དང་དེ་དང་ནི་ཤཱཀྱ་ལུགས་ཀྱི་གཉིས་ཀྱི་མི་འདྲ་ཁྱད་པར་གཙོ་བོ་ག་པ་ནས་ཁྱད་པར་འབྱེད་ཡོང་གི་འདུག་གསུངས་ཡོང་དུས་ག་ལ་ཡང་རྐང་པ་གཉིས་པ་དེ། སངས་རྒྱས་ཀྱི་སྐུ་མངའ་བ་གསུངས་ཡོང་ཁ་ཐོག་ལ་ཡང་། ཟབ་པ་དང་རྒྱ་ཆེ་བ་དེ་ཐར་ལམ་གསལ་བྱེད་བྱས་པ་ཡིན་ན་ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་ལ་སྦྱར་བ་བྱེད། ཤཱཀྱ་ལུགས་ཀྱི་བྱས་པ་ཡིན་ན་ཟབ་པ་དང་རྒྱ་ཆེ་བ་དེ་ལོངས་སྐུ་དང་སྤྲུལ་སྐུ་ལ། ཡང་འདིའི་ཐོག་ལ་ཡང་ད་དོགས་སློང་ག་རེ་ཡོང་གི་འདུག་གསུངས་ནས་ཞུས་པ་ཡིན་ན། ད་ལྟ་ང་ཚོ་ཐར་ལམ་གསལ་བྱེད་ཀྱི་ཐོག་ནས་མར་འགྲེལ་པ་བསྐྱོན་ཡོང་དུས། སངས་རྒྱས་ཀྱི་སྐུ་མངའ་བ་གསུངས་ཡོང་དུས་ག་ལ་ཡང་རང་དོན་རྟོགས་པ་ཕུན་ཚོགས་ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་མངའ་ཡིན་གྱི་ཐོག་ནས་བསྟོད་པ་ཡིན་གསུང་གི་ཡོད། ད་དེ་ཡང་ཁུངས་འདྲ་བྱས་པ་ཡིན་ན་ད་ཁུངས་ག་རེ་གི་རྒྱ་འགྲེལ་ག་རེ་ཡི་ཁུངས་ཀྱི་ནང་འགྲོ་གི་ཡོད་མེད། འོ་ད་དེའི་ཁུངས་ག་རེ་ཡོད་མེད་དེའི་ཐོག་ནས་དོགས་སློང་བྱས་ནས་སླེབས་ཀྱི་འདུག་ད་ཡིན་ན་དེའི་ཐོག་ནས་མར་བྲམ་ཟེ་ཆེན་པོ་གི་འགྲེལ་པ་དེ་མར་གསུང་སྟངས་བཤད་ཡོང་དུས་ག་ལ་ཡ། བྱས་ཙང་དེ་ལ་ཡང་ད་ལྟ་ཡིག་ཆ་ཁག་གི་ནང་ལ་གསུང་སྟངས་མི་འདྲ་བ་གཉིས་འདྲ་ཅིག་ཡོང་གི་འདུག་ཨ། ག་རེ་ཟེར་དུས། ད་ལྟ་ཀུན་མཁྱེན་འཇམ་དབྱངས་བཞད་པ་གི་ཀུན་མཁྱེན་འཇམ་དབྱངས་བཞད་པ་གི་མཐའ་དཔྱོད་ནང་ལ་གསུང་སྟངས་ལ་བྱས་པ་ཡིན་ན། ཨ་ནི་བྲམ་ཟེ་གི་འགྲེལ་པ་གི་གསུང་སྟངས་དེ་རྣམ་བཤད་ཀྱི་བཤད་པ་དེ་ཡིན་གསུངས་ཡོང་གི་འདུག་ཨ། བྱས་ཙང་ཀུན་མཁྱེན་གྱི་རྣམ་འགྲེལ་མཐའ་དཔྱོད་ནང་ལོགས་ལ་ཡང་དེ་ན་བྲམ་ཟེ་གི་གསུང་དེ་རྣམ་བཤད་ཀྱིས་བཤད་དོ་ཟེར་ནས་དེ་གསུངས་ཡོང་གི་འདུག་ཨ། ད་ཡིན་ན་ཡང་ད་ལྟ་ང་ཚོ་བླ་མ་རྗེ་བཙུན་པ་གི་རྣམ་འགྲེལ་དང་ད་ག་ནང་བཞིན་གྱི་པཎ་ཆེན་བསོད་ནམས་གྲགས་པ་གི་གསུང་སྟངས་ཀྱི་མར་འགྲེལ་པ་གི་ནང་ལ་མར་བསྐྱོན་ཡོང་དུས་ག་ལ་ཡ། བྲམ་ཟེ་ཆེན་པོ་གི་གསུང་སྟངས་དེ་ད་ལྟ་སངས་རྒྱས་ཀྱི་སྐུ་མངའ་བ་གསུང་ཡ་དེ་ཟབ་པ་དང་རྒྱ་ཆེ་བ་འཇོག་སྟངས་དེ་ལོངས་སྐུ་དང་སྤྲུལ་སྐུ་ལ་སྦྱར་ནས་གསུངས་ཡོང་གི་འདུག་ཨ། འོ་ད་དེ་བཞིན་ཅེས་ལྷག་པར་དུ་ ད་ལྟ་པཎ་ཆེན་གྱིས་དཀའ་འགྲེལ་དགོངས་པ་རབ་གསལ་ནང་ལ་གསུངས་ཡོད་དེ། གྲངས་ཅན་གྱི་འགྲེལ་པ་ཡང་འདི་དང་མཐུན་པར་འབྱུང་སྟེ་གསུངས་ཡོང་གི་འདུག་ད་དེ་གི་མར་གྲངས་ཅན་གྱི་འགྲེལ་པ་དེ་མར་གྲངས་ཅན་ཆེན་མོའི་འགྲེལ་པ་དེ་མར་དྲངས་ནས་ཡོང་གི་འདུག་བ། བྱས་ཙང་དེ་ཡིན་དུས། གྲངས་ཅན་གྱི་འགྲེལ་པ་དེ་མར་ངས་ཅིག་ཞུས་པ་ཡིན་ན། མར་ཀློག་པ་ཡིན་ན། དེའི་ཐོག་ལ་དེ་ནི་ཟབ་པ་དང་རྒྱ་ཆེ་བ་དེ་ལོངས་སྐུ་དང་སྤྲུལ་སྐུ་ལ་བཞག་གི་འདུག་ཡང་ཇི་ལྟར་ཇི་སྙེད་མཁྱེན་པའི་ཡེ་ཤེས་ལ་འཇོག་དགོས་ཀྱི་འདུག་དེའི་ཐོག་ལ་ཡང་བྱས་ཙང་མཁས་པ་ཚོ་གིས་ད་ཡིག་ཆ་ཁག་ནི་མི་འདྲ་གཉིས་འདྲ་ཅིག་ཡོང་དུས། དེའི་ཐོག་ལ་ཡང་མར་དོགས་སློང་ཟེར་ན་ཡང་མི་འདུག་དཔྱད་གཞི་གི་ཚུལ་དུ་ཅིག་མར་ཞུ་ཐུབ་ན་དྲན་སོང་། ད་གྲངས་ཅན་གྱི་འགྲེལ་པ་འདི་རེད་བཞག་དེ་ནས་ཕྱི་མ། དེ་ནས་ཕྱེད་སྔ་མ་ནི་རང་གི་དོན་ཕུན་སུམ་ཚོགས་པ་བརྗོད་ལ། ཕྱི་མ་ནི་གཞན་གྱི་དོན་ཕུན་སུམ་ཚོགས་པའོ། རྟོག་པ་ནི་གང་ཟག་ནི་ཆོས་ཀྱི་རྟོག་པ་ཡིན་ལ། ཆོས་སུ་རྟོག་པ་ཡིན། གཟུང་བ་སྣང་བ་མེད་པར་མི་འབྱུང་བ་ཉིད། དེ་ནི་རྟོག་པའི་དྲ་བ་རྣམ་པར་སེལ་བ་ཉིད་ཀྱིས་གཉིས་སུ་མེད་པའི་རང་བཞིན་ཙམ་གྱི་སྐུ། བདག་དང་མི་འབྲལ་བར་འཛིན་པ་ཉིད་ཡིན་ནོ། དེ་ཉིད་ཀྱི་ཕྱིར་ཤེས་རབ་ཕ་རོལ་ཕྱིན་ཉིད་མའི་ཡེ་ཤེས་དེ་ནི་དེ་བཞིན་གཤེགས། ཞེས་གསུངས་སོ། རྟོག་པའི་དྲ་བ་རྣམ་སེལ་ཅིང་ཟེར་ཏེ་གོ་བ་རེད་ཅེས། ད་ཟབ་ཅིང་གསུངས་ཡོང་དུས་སྐབས་ལ། ཟབ་པ་ནི་གཞན་གྱིས་ཤེས་པར་བྱ་བ་མེད་པ་རྣམ་པ་ཐམས་ཅད་མཁྱེན་པ་ལ་སོགས་པའི་ཡོན་ཏན་དཔག་ཏུ་མེད་པ་རྟེན་ཉིད་དུ་བརྗོད་དོ་གསུངས་ཡོང་གི་འདུག་བ། བཅོམ་ལྡན་འདས་ཀྱི་ཡོན་ཏན་ནི་དཔག་ཏུ་མེད་པ་ཉིད་དེ། ཇི་སྐད་དུ། གལ་ཏེ་དེ་བཞིན་གཤེགས་པའི་ཆོས་འདི་དག་བསྟན་དུ་ཡོད་གྱུར་ན། མཁའ་ཡང་མི་ཤོང་ཡོན་ཏན་མཚོ། ཁྱོད་ཀྱི་ཡོན་ཏན་མཐའ་ལས་འདས། ཞེས་གསུངས་པ་དང་། དེ་བཞིན་དུ་བློ་གྲོས་མཉམ་པ་ཐོབ་རྣམས་དང་། གང་ཟག་དེ་ལས་གཞན་རྣམས་དང་། སངས་རྒྱས་ཆོས་ཀྱི་མཉམ་མེད་ཁྱོད། བར་ན་ཁྱད་པར་ཤིན་ཏུ་ཆེ། ཞེས་སོ། ད་རྒྱ་ཆེ་བ་གསུངས་ཡོད་དེ། རྒྱ་ཆེ་བ་ནི་གཞན་དང་མཚུངས་པ་མེད་པ་བླ་ན་མེད་པ་ཉིད་བརྗོད་དོ། ལམ་གཞན་མེད་པའི་ཕྱིར་རིགས་བཞིའི་ཉོན་མོངས་པ་དང་བྲལ་བ་ལ་ནི། དེ་ལ་མིའམ་ལྷ་གང་གིས་ཀྱང་བསྐྲུན་དུ་དེ་མེད་པ་ཉིད་དོ། ད་མདོར་བསྡུ་ན་འོ་འདུག་ཟེར་ནས་མར་འགྲེལ་པ་ནང་ལ་ཡང་ཡོང་གི་འདུག་བྱས་ཙང་དེ་ཡིན་དུས་དེའི་ཐོག་ལ་ཡང་བྱས་ན་ཐར་ལམ་གསལ་བྱེད་ཀྱི་ད་ལྟ་དགོངས་པ་བླང་སྟངས་དེ་གྲངས་ཅན་ཆེན་པོ་གི་འགྲེལ་པ་དང་མཐུན་པ་བྱེད་ཀྱི་ཡིན་ན་ཁོ་རྒྱ་འགྲེལ་ཁུངས་དེ་བྱེད། ཡང་གྲངས་ཅན་ཆེན་པོ་གི་འགྲེལ་པ་དང་མི་མཐུན་པ་བྱེད་ཀྱི་ཡིན་ན་ཨ་ནི་དེ་ཡང་རྒྱ་འགྲེལ་ཁུངས་ནས་མ་བཟུང་ནས་ག་རེ་ཡོད་མེད་སྐོར་ལ་ཡང་འདུག་ཟེར་ནས་དོགས་སློང་གནང་གི་འདུག་ད་སྤྱིར་བཏང་ང་ཚོ་ཡིག་ཆ་ཁག་ནས་མི་འདྲ་གཉིས་ཡོང་གི་འདུག་བ། རྩ་བའི་ང་ཚོ་པཎ་ཆེན་གྱི་རྣམ་འགྲེལ་དགོངས་པ་རབ་གསལ་ནས་གསུངས་པ་ནི་མཆོད་བརྗོད་ཀྱི་གཞུང་དོན་ཆེན་པོ་ཅན་ཡིན་པས་ལུགས་བརྒྱ་ལྡན་ཡིན་པའི་ཕྱིར་གསུངས་ནས་གསུངས་པ་རེད་བ། ཅི་འདི་ཡིན་དུས་ལུགས་བརྒྱ་ལྡན་ཡིན་ན་ཡང་ལུགས་བརྒྱ་སྟངས་དེ་ཡང་ཁོ་ཤེས་བྱེད་ཀྱི་ཁུངས་དང་སྒྲུབ་བྱེད་ཀྱི་རིགས་པ་ད་གང་ཞིག་གི་ཐོག་ནས་ཕར་འགྲོ་གི་ཡོད་མེད་འོ་འདུག་ཟེར་ནས་ཡང་དོགས་སློང་གནང་གི་འདུག་བསམ་སོང་། ད་དོན་ཚན་གཉིས་པ་གི་ཐོག་ནས་མར་ཞུས་པ་ཡིན་ན། ད་སྐྱབས་འགྲོ་གི་ངག་དེ་བསྟན་བཅོས་ཀྱི་ལུས་རྣམ་གཞག་ཡིན་པའི་གི་ད་རྒྱུ་མཚན་དང་བཅས་པ་ཐར་ལམ་གསལ་བྱེད་ནང་ལ་ད་ཁ་གསལ་པོ་བྱས་ནས་ཡོད་པ་ཡིན་སོང་ཙང་དེ་མར་ཅིག་ཀློག་བཞག་ན་འོ་དེ་བསམ་སོང་། ད་ཐར་ལམ་གསལ་བྱེད་ནང་ལ་དེ་འདྲ་ཞིག་གསུངས་ཡོང་གི་འདུག་བ། ངག་ནི་བསྟན་བཅོས་ཀྱི་ལུས་རྣམ་གཞག་ཀྱང་ཡིན་ཏེ། སྟུག་པོ་ཚིག་དོན་གྱིས་ཡོད་པ་རིགས་སྒོར། མངོན་སུམ་དང་ནི་རྗེས་སུ་དཔག་ལྟར་སྣང་བཅས་པ་བདག་རིག་ཅིང་། གྲུབ་པ་དང་ནི་སུན་འབྱིན་ངག་ལྟར་སྣང་བཅས་པ་གཞན་རྟོགས་ཞེས་གསུངས་པ་ལྟར། རང་གི་གཞལ་བྱ་ངེས་པའི་ཐབས་དང་། ངེས་ནས་གཞན་རྗེས་སུ་འཇུག་པའི་ཐབས་གཉིས་སུ་འདོད་པ། སྔ་མ་ལེའུ་དང་པོ་གསུམ་དང་གསུངས་ཡོང་དུས་སྐབས་ལ་ཡང་། རང་གི་གཞལ་བྱ་ངེས་པའི་ཐབས་བཞི་པོ་དེ་ལེའུ་དང་པོ་གསུམ་གྱིས་བསྟན་པའི་གི་ཐོག་ནས་ལུས་རྣམ་གཞག་འདུག་ཟེར་ནས་འགྲོ་གི་ཡོད་རེད་བ། ཕྱི་མ་བཞི་པའི་དོན་གྱིས་གསུངས་ཡོང་དུས་སྐབས་ལ་ཡང་། ཕྱི་མ་དེ། ངེས་ནས་གཞན་རྗེས་སུ་འཇུག་པའི་ཐབས་བཞི་པོ་དེ་ལེའུ་བཞི་པ་གིས་བསྟན་པའི་གི་ཐོག་ནས། ག་ཟེར་དགོས་རེད། ལེའུ་བཞི་པའི་གི་ལུས་རྣམ་གཞག་མདོར་བསྡུ་ན་རྟོག་པའི་དྲ་བ་རྣམ་སེལ་ཞིང་། སངས་རྒྱས་ཀྱི་སྐུ་མངའ་ཀུན་ཏུ་བཟང་པོ། ཀུན་ཏུ་བཟང་པོ་ཞེས་པའི་བར་ལ་ཡང་། ཤོ་ལོ་ཀ་ད་ཤོ་ལོ་ཀ་ཟེར་ན་མིན་ན་རྐང་པ་བཞི་དང་གསུམ་གྱིས། རྐང་པ་བཞི་དང་གསུམ་གྱིས་ལེའུ་དང་པོ་གི་ལུས་རྣམ་གཞག་དང་། འོད་ཟེར་དང་ཀུན་ནས་འཕྲོ་གསུངས་ཡོང་དུས་སྐབས་ལ་ཡང་ལེའུ་བཞི་པའི་གི་ལུས་རྣམ་གཞག་དེ་ཆགས་ཀྱི་ཡོད་རེད་བ། འོ་འདུག་སེ་རེད། ཅེས་དེ་དག་གི་རིམ་པ་བཞིན་རྐང་པ་དང་པོ་གཉིས་དང་ཕྱི་མ་བཞི་དང་གཉིས་ཀྱིས་སོ་ཟེར་ད་མ། ལུས་རྣམ་གཞག་གི་སྟུག་པོ་ཚིག་དོན་གྱིས་མར་བསྟན་སྟངས་ཀྱི་ཐོག་ནས་བཤད་ཡོང་དུས་ཡང་རྐང་པ་དང་པོ་གཉིས་པོ་དེ་གིས་རང་གི་གཞལ་བྱ་ངེས་པའི་ཐབས་དེ་བྱེད། རྟོག་པའི་དྲ་བ་རྣམ་སེལ་སངས་རྒྱས་ཀྱི་སྐུ་མངའ་གསུངས་ཡོང་དུས་སྐབས་ལ་ཡང་རང་གི་གཞལ་བྱ་ངེས་པའི་ཐབས་བཞི་དེ་བསྟན་པ་རེད་བ། རྟོག་པའི་དྲ་བ་རྣམ་སེལ་གྱི་གསུངས་དུས་སྐབས་ལ་ཡང་མངོན་སུམ་ལྟར་སྣང་དང་རྗེས་དཔག་ལྟར་སྣང་བསྟན་པ་དུ་སྦྱར་བཞག་ན་འགྲིག་མཁན་འདྲ་ཅིག་འདུག་བ། སངས་རྒྱས་ཀྱི་སྐུ་མངའ་གསུངས་དུས་སྐབས་ལ་ཇི་ལྟར་ཇི་སྙེད་མཁྱེན་པའི་ཡེ་ཤེས་ལ་སྦྱར་ཡོང་དུས་སྐབས་ལ་ཡང་མངོན་སུམ་ཡང་དག་དངོས་སུ་བསྟན་པ་འདྲ་ཅིག་འོ་དེ་འདྲའི་འདྲ་ཅིག་མར་བསམ་བཏང་ན། མངོན་སུམ་ཡང་དག་དངོས་སུ་བསྟན་ནས་ད་རྗེས་དཔག་ཡང་དག་ཤུགས་བསྟན་ཟེར་ན་ཡང་མི་འདུག་དེ་འདྲའི་འདྲ་ཅིག་མར་སྦྱར་ན་ཡང་འགྲིག་མཁན་འདྲ་ཅིག་འོ་འདུག་སེ། དེ་ནས་ད་འོད་ཟེར་དང་ཀུན་ནས་འཕྲོ་གསུངས་ཡོང་དུས་སྐབས་ལ་ཡང་། ངེས་ནས་གཞན་རྗེས་སུ་འཇུག་པའི་ཐབས་བཞི་དེ། ད་ཡང་དག་གཉིས་ཡོད་རེད་བ། སྒྲུབ་ངག་ཡང་དག་དང་བསྟན་བཅོས་ཡང་དག་གཉིས་ལྟར་སྣང་དང་བཅས་པ། འོ་ད་འདུག་སེ་བྱས། དེ་ཡང་ལུས་རྣམ་གཞག་ཕར་འགྲོ་ཚུལ་མཐར་གཏུགས་ཡོང་དུས་སྐབས་ལ་ཡང་ཐར་ལམ་གསལ་བྱེད་ནས་གསུངས་པ་ནང་བཞིན་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་དང་དེ་ཡི་འབྲས་བུ་སྤངས་པ་དང་བཅས་པ་ནི་ལེའུ་གཉིས་པ་ནས་སྟོན་ལ་གསུངས་ཡོང་དུས་སྐབས་ལ་ཡང་། བྱས་ཙང་ཐབས་གང་ཟག་བདག་མེད་རྟོགས་པའི་ཤེས་རབ་དང་འབྲས་བུ་ཐར་པ། འོ་དེ་གི་ག་ཟེར་བ་ལེའུ་གཉིས་པའི་གི་ལུས་རྣམ་གཞག་གི་ཐོག་ནས་རྟོག་པའི་དྲ་བ་རྣམ་སེལ་ཅིང་གསུངས་ཡག་གི་ད་དེ་གི་སངས་རྒྱས་ཀྱི་སྐུ་མངའ་བ་གཉིས་པོ་དེ་གི་མར་བསྟན་པའི་གི་ཐོག་ནས་ལེའུ་གཉིས་པའི་གི་ག་རེ་ཟེར་དགོས་རེད། ལུས་རྣམ་གཞག་འགྲོ་སྟངས་དེ་བྱས། ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་འབྲས་བུ་དང་བཅས་པ་ལེའུ་གསུམ་པ་དང་གསུངས་ཡོང་དུས་སྐབས་ལ་ཡང་། ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་ཐབས་དང་དེ་ཡི་འབྲས་བུ་ རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས། འོ་ད་དུང་ཟེར་དུས་སྐབས་ལ་རྐང་པ་དང་པོ་ཕྱི་དང་གསུམ་གྱི་ལབ་ནས་འདྲ་དེ་ཡི་ཐོག་ནས་ཡང་ལེའུ་དང་པོ། ད་ལེའུ་གཉིས་པ་དང་ལེའུ་གསུམ་པ་གི་ཐོག་ནས་ཡོང་གི་འདུག་བ། རྒྱ་ཆེ་བ་དང་པོ་གསུམ་ཀ་ནས་བསྟན་དུ་སོང་ཡོང་དུས་སྐབས་ལ་ཡང་ད་རྒྱ་ཆེ་བ་ཇི་ལྟ་ཇི་སྙེད་མཁྱེན་པ། ཤེས་བྱ་ཇི་སྙེད་པ་དང་ད་ཇི་སྙེད་པའི་གི་ཆོས་རྒྱ་ཆེ་བ་གསུངས་པ་ཡིན་ན་དེ་ལེའུ་དང་པོ་གི་ཐོག་ནས་མར་འགྲོ་མཁན་རེད། སྤྱིར་བཏང་རྒྱ་ཆེ་བ་དེ་དང་པོ་གསུམ་ཀ་གི་བསྟན་ཟིན། ཡང་དེ་གི་ཐོག་ནས་མར་ཟབ་པ་དང་རྒྱ་ཆེ་བ་གཉིས་ཀ་གི་ཐོག་ནས་མར་བཤད་པ་ཡིན་ན་གང་ཟག་གི་བདག་མེད་ཆོས་ཀྱི་བདག་མེད་གཉིས་ཀ་ཟབ་པ་ལ་བཞག་འགྲོ་མཁན་བྱེད། ཇི་སྙེད་པ་དེ་རྒྱ་ཆེ་བ་ལ་བསམ་བཏང་ཡོད་ཡང་དེའི་ཐོག་ལ་དོགས་སློང་བྱས་པ་ཡིན་ན་གང་ཟག་གི་བདག་མེད་དེ་ཟབ་པ་ཡིན་ལབ་ན་ཡང་འགྲོ་སྟངས་ག་འདྲ། ད་དེ་གི་ཐར་ལམ་གསལ་བྱེད་ནང་བྱས་པ་ཡིན་ན་ཟབ་པ་རེ་བཤད་ཡོང་དུས་ག་ལ་གཉིས་སྟོང་གི་དེ་ཁོ་ན་ཉིད་ནི་ཟབ་མོ་ཡིན་ལ་གསུངས་ཡོང་དུས། ག་རེ་ཟེར་དགོས་རེད། ཉན་ཐོས་དང་རང་སངས་རྒྱས་ནས་སྤྱོད་ཡུལ་དུ་མ་གཉིས་སྟོང་གི་དེ་ཁོ་ན་ཉིད་ནི་ཟབ་མོ་ཡིན་ལ་གསུངས་ཡོང་དུས་ག་ལ་ཡང་ཟབ་པར་ཆོས་ཀྱི་བདག་མེད་ལ་མ་གཏོགས་གང་ཟག་གི་བདག་མེད་ལ་མ་སྦྱར་ངེས་སུ་འདྲ་ཅིག་གསུངས་ཡོད་པ་ན་ད་དེའི་ཐོག་ལ་ཡང་ཕར་རྩ་བའི་གི་དོགས་སློང་དེ་འདྲ་འདྲ་ཅིག་ཕར་གནང་རྒྱུ་འདུག་གསུང་གི་འདུག་ཡང་གཉིས་ནས། ད་སྤྱིར་བཏང་ང་ཚོ་ལེའུ་ལྟ་ཞིག་བཏང་པ་ཡིན་ན་ལེའུ་བཞི་པ་གི་ཨ་ནི་རྒྱ་ཆེ་བ་བསྟན་གྱི་རེད་བསྟན་གྱི་མ་རེད། ཡིན་ད་ལྟ་འདིའི་སྐབས་ཐོག་ལ་ཡང་ང་ཚོ་རྐང་པ་དང་པོ་གསུམ་ད་རྐང་པ་བཞི་དང་གསུམ་པོ་དེ་གི་ལེའུ་དང་པོ་གསུམ་གྱི་ཨ་ནི་ལུས་རྣམ་གཞག་གི་འགྲོ་སྟངས་ཟེར་ན་ཡང་མི་འདུག་ལུས་རྣམ་གཞག་ཡིན་སྟངས་ཀྱི་ཐོག་ནས་མར་རང་གི་གཞལ་བྱ་ངེས་པའི་ཐབས་བཞི་གི་ཐོག་ནས་མར་བཤད་མཁན་འདྲ་ཅིག་ཡོང་གི་འདུག་བ། ད་རྐང་པ་བཞི་དང་ད་དེ་འོག་དེ་ལས་ཀུན་ཏུ་བཟང་པོ་འོད་ཟེར་དང་ཀུན་ནས་འཕྲོ་གསུངས་ཡོང་དུས་ག་ལ་ཡང་ལེའུ་བཞི་པའི་གི་ད་མར་ག་རེ་ཟེར་དགོས་རེད། ཐལ་འགྱུར་ཡང་དག་དང་སྒྲུབ་ངག་ཡང་དག་བསྟན་པའི་གི་ཐོག་ནས་ལེའུ་བཞི་པ་གི་ད་ལུས་རྣམ་གཞག་གི་འགྲོ་སྟངས་ཐུགས་ཟིན་ནས་མར་ཡོང་མཁན་འདྲ་བྱེད་ཀྱི་འདུག་བྱས་ན་དེའི་ཐོག་ལ་ཡང་ཕར་དོགས་སློང་བྱས་པ་ཡིན་ན་འོ་དེ་འདྲའི་གི་ཐོག་ནས་ཡང་ཕར་དོགས་སློང་བྱེད་ཡ་འདུག་བསམ་གྱི་འདུག་དེ་ནས་གཉིས་ལ་ཡ་ད་འདིའི་སྐབས་སུ་སྤྱི་ཡོངས་ཀྱི་མར་དོགས་གཅོད་གནང་ཡོང་དུས་ག་ལ་དཔེར་ན། རང་གི་གཞལ་བྱ་ངེས་པའི་ཐབས་དེ་ལ་ཡང་ཐབས་བཞི་དེ་བྱེད། མངོན་སུམ་ཡང་དག་དང་རྗེས་དཔག་ཡང་དག་བྱེད། ལྟར་སྣང་གཉིས་དང་ཁྱད་པར་རོ། ད་ལྟར་སྣང་གཉིས་པོ་དེ་རང་གི་གཞལ་བྱ་ངེས་པའི་ཐབས་ཡིན་དང་མ་ཡིན། འོ་དེའི་ཐོག་ལ་ཡང་རང་གི་གཞལ་བྱ་ངེས་པའི་ཐབས་ཟེར་དེ་ག་འདྲ་ཅིག་ལ་བཞག་གི་ཡོད་མེད། རང་གི་གཞལ་བྱ་ག་རེ་བཞག་དགོས་རེད། ད་གིན་ལབ་པ་ནང་ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་དང་དེའི་འབྲས་བུ་སྤངས་པ་དང་བཅས་པ་བཞག་ནས་དེའི་ངེས་པའི་ཐབས་ཟེར་ན་ཡང་མིན་དེ་འདྲ་ལ་བསམ་བཏང་པ་ཡིན་ན་རང་གི་གཞལ་བྱ་ངེས་པའི་ཐབས་ཟེར་དུས་ད་ལྟར་སྣང་གཉིས་པོ་དེ་རང་གི་གཞལ་བྱ་ངེས་པའི་ཐབས་འགྲོ་གི་འགྲོ་ནས་འགྲོ་ཁག་པོ་འདྲ་བྱེད། འོ་དེ་འདྲའི་གི་བར་སུ་ཡང་རང་གི་གཞལ་བྱ་ངེས་པའི་ཐབས་དང་ངེས་ནས་གཞན་གྱིས་བཟུང་བའི་ཐབས་ཀྱི་དོན་ག་རེ་ད་དེ། དེ་ནི་ད་ལྟ་རིགས་སྒོར་གསུངས་པ་དེ་བྱས་ཙང་སློབ་དཔོན་ཕྱོགས་གླང་གིས་མཛད་པའི་ཚད་མ་རིགས་པའི་སྒོ། རྩ་བའི་ད་ལྟ་རིགས་སྒོ་ཟེར་ཡ་གི་བསྟན་བཅོས་ཀྱི་ནང་ལོགས་ལ་བྱས་པ་ཡིན་ན། ཚད་མ་རིགས་པ་ལ་འཇུག་པའི་སྒོ་གསུང་ཡ་གཅིག་དང་། གསུང་སྟངས་མི་འདྲ། ད་རྒྱ་གར་སྐད་ནས་བསྒྱུར་ཡ་གི་ཚད་མ་རིགས་པའི་སྒོ་གཅིག་དང་། རྒྱ་སྐད་ལ་ཡང་བསྒྱུར་ཡ་གི་ཚད་མ་ལ་འཇུག་པའི་རིགས་པ། རིགས་པ་ལ་འཇུག་པ་ཟེར་ཁག་མི་འདྲ་གཉིས་སྟོན་གྱི་འདུག་བ། བྱས་ཙང་འདི་ཡིན་དུས་ད་ལྟ་ང་ཚོ་ཚད་མ་རིགས་སྒོ་ད་ནི་སློབ་དཔོན་ཕྱོགས་གླང་གིས་མཛད་པའི་ཕྱོགས་གཅིག་གི་མཁས་པ་ཚོ་གི་གསུང་སྟངས་ལ་ཡང་ཚད་མ་རིགས་སྒོ་དེ་བོད་སྐད་ལ་བསྒྱུར་ཡོད་མ་རེད་གསུང་ཡ་དང་བསྒྱུར་ཡོད་མ་རེད་ཟེར་དེ་འདྲའི་གསུང་སྟངས་ཡོང་གི་འདུག་བ། ད་ཡིན་ད་ལྟ་ང་ཚོ་བསྟན་བཅོས་ནང་ལོགས་ལ་ཡང་ཚད་མ་རིགས་པ་ལ་འཇུག་པའི་སྒོ་གསུང་ཡ་གི་ནང་ལོགས་ལ་བྱས་པ་ཡིན་ན། ད་ལྟ་འདི་འདྲའི་ཅིག་ཡོང་གི་འདུག་བ། ད་ལྟ་སྟོད་གོས་ཚིག་བདུན་གྱིས་བསྟན་པའི་གི་གཞུང་འདྲ་རྩ་བ་ནས་མར་སྦྱར་ཡོང་དུས། སྒྲུབ་པ་དང་ནི་སུན་འབྱིན་ཉིད། ལྟར་སྣང་བཅས་པ་གཞན་རྟོགས་ཕྱིར། མངོན་སུམ་དང་ནི་རྗེས་སུ་དཔག། ལྟར་སྣང་བཅས་པ་བདག་རིག་ཕྱིར་ཟེར་དེ་ཡོང་གི་འདུག་ད་ལྟ་རྒྱ་གར་སྐད་ནས་བསྒྱུར་ཡ་གི་ཚད་མ་རིགས་པ་ལ་འཇུག་པའི་སྒོ་གསུང་ཡ་གཅིག་བྱས། ད་རྒྱ་སྐད་ལ་ཡང་བསྒྱུར་ཡ་གི་ཚད་མ་རིགས་པ། རྒྱ་སྐད་ནས་ཡང་བསྒྱུར་ཡ་གི་ཚད་མ་རིགས་པ་ལ་འཇུག་པའི་སྒོ་ནང་ལོགས་ལ་ཡང་སྒྲུབ་པ་དང་ནི་སུན་འབྱིན་ལྟར་སྣང་བཅས་པ་གཞན་དགུ་བཤད། མངོན་སུམ་དང་ནི་རྗེས་སུ་དཔག། ལྟར་སྣང་བཅས་པ་བདག་རིག་ཕྱིར་དེ་འདྲ་ཡོང་གི་འདུག་བ། བྱས་ཙང་དེ་ཡིན་དུས་ངེས་ནས་གཞན་རྗེས་སུ་འཇུག་པའི་ཐབས་བཞི་དེ་དང་པོ་གཅིག་རང་གི་གཞལ་བྱ་ངེས་པའི་ཐབས་དེ་གཉིས་པ་ལ་ཡོང་གི་འདུག་བ། བྱས་ཙང་དེའི་ཐོག་ལ་ཡང་ཚད་མ་རིགས་པ་ལ་འཇུག་པའི་སྒོ་དེ་བོད་སྐད་ལ་བསྒྱུར་ཡོད་མེད་དང་། ད་ལྟ་འདི་བསྟན་བཅོས་ནས་ཡོད་མཁན་ཁག་མི་འདྲ་གཉིས་པོ་དེ་ཚད་མ་རིགས་པ་ལ་འཇུག་པའི་སྒོ་ཡིན་མེད། ཡིན་ནའི་དེ་ནང་ལོགས་ལ་ཡང་ད་ལྟ་ཚད་མ་རིགས་པ་ལ་འཇུག་པའི་སྒོ་གསུང་ཡ་གི་ནང་ལོགས་ལ་ཡང་སྤྱིར་བཏང་མང་པོ་མི་འདུག་ཤོག་གུ་ཕལ་ཆེར་བདུན་བརྒྱད་ཅིག་མ་གཏོགས་མི་འདུག་དེ་ནང་ལོགས་ད་ལྟ་ང་ཚོ་ལུང་གི་ཁོག་ཏུ་དྲངས་བཞག་མཁན་གྱི་ཚད་མ་རིགས་སྒོ་གི་ཚིག་ཅིག་ཡོད་བ། རིགས་སྒོ་ལས་འགལ་བ་རིགས་གཞི་འགལ་བ་དང་མ་ངེས་གཏན་ཚིགས་གཉིས་པོ་གཏན་ཚིགས་ཀྱི་གཉིས་པོ་གཉིས་ཀ་ཡང་བརྗོད་པ་གང་ཡིན་པ་དེ་ནི་རིགས་སོ་གསུང་ཡ་དེ་ད་ལྟ་ཚད་མ་རིགས་པ་ལ་འཇུག་པའི་སྒོ་གསུང་ཡ་དང་ད་ལྟ་གཉིས་ཀ་ནང་ལོགས་ལ་ཡ་དོན་གོ་མི་འདུག་རྒྱ་སྐད་ནས་བསྒྱུར་བཞག་མཁན་ཚད་མ་རིགས་པ་ལ་འཇུག་པ་དང་། ད་ག་ནང་བཞིན་བོད་སྐད་ལ་བསྒྱུར་བཞག་རྒྱ་སྐད་ནས་བསྒྱུར་བཞག་མཁན་གྱི་ཚད་མ་རིགས་པ་ལ་འཇུག་པའི་སྒོ་གཉིས་ཀ་ནང་ལ་མ་དོན་གོ་མི་འདུག་བྱས་ན་དེའི་ཐོག་ལ་ཡང་ཞིབ་འཇུག་བྱས་ཡ་མ། དེ་ནས་ད་ལྟ་རྟོག་གེ་ཚིག་དོན་བརྒྱད་ལབ་དུས་རྟོག་གེ་གི་དོན་དག་མར་བཤད་ཡོང་དུས་གཞུང་ཁ་ཤས་ནང་ལོགས་ལ་ཡང་རྟོག་གེ་ཟེར་དུས་སྒང་ལ་ཡང་ད་ཚུལ་གསུམ་གྱི་གཏན་ཚིགས་དང་དེ་ལ་བརྟེན་པའི་གི་ད་རྗེས་དཔག་དེ་འདྲ་འདྲ་ཞིག་གོ་ཡོང་གི་འདུག་གཏན་ཚིགས་དང་ད་ག་རེ་ཟེར་དགོས་རེད། རྣམ་རྟོག་གི་རྟོག་པ་ལ་ཡང་གོ་མཁན་འདྲ་ཞིག་འདུག་བ། བྱས་ཙང་འདི་ཡིན་རེད། ད་རྟོག་གེ་ཚིག་དོན་བརྒྱད་ཀ་རྟོག་གེ་ཡིན་མིན་སྐོར་ལ་ཡང་དོགས་གཅོད་འདྲ་ཞིག་དང་ད་དེ་འདྲ་གི་ཞར་བྱུང་གི་ཚུལ་གྱིས། ད་གཉིས་ནས་ང་ཚོ་དུས་རྒྱུན་རྣམ་འགྲེལ་ད་ཐ་ན་འཇམ་དབྱངས་མགོན་གྱི་སྐབས་ལ་ཡང་དོགས་སློང་བྱེད་དེ་ཡང་གཅིག་ལ་ཡང་ད་ལྟ་ད་རྟོག་གེ་ཚིག་དོན་བརྒྱད་པོ་དེ་ ད་ལྟ་ཤོ་ལོ་ཀ་གཅིག་པུ་མཆོད་བརྗོད་དེ་གི་མར་བསྟན་ཚུལ་བཤད་ཡོང་དུས་སྐབས་ལ་ད་ད་ལྟ་བསྟན་ཚུལ་ག་འདྲ་ཅིག་ལ་མར་བསྟན། ད་དངོས་བསྟན་ཤུགས་བསྟན་ག་འདྲ་ཅིག་སྒང་ལ་འགྲོ་གི་ཡོད་མེད་སྐོར་ལ་ཡང་དོགས་སློང་། འོ་ད་དེ་དུས་རྒྱུན་ཡོངས་གྲགས་ཀྱི་དོགས་སློང་ཅིག་དེ་ཡང་དེ་ཡོང་གི་ཡོད་རེད་བ། དེ་ནི་ད་ད་གིན་གོང་དུ་ཞུས་པ་ནང་བཞིན་རང་གི་ཡིག་ཆ་ངེས་པའི་ཐབས་དང་། ངེས་ནས་གཞན་རྗེས་སུ་འཇུག་པའི་ཐབས། འོ་དེ་ཡི་ཐོག་ལ་ཡང་དོན་ག་རེ་བཞག་དགོས་ཡོད་མེད། ད་ག་ནང་བཞིན་གྱི་ལྟར་སྣང་གཉིས་པོ་དེ་ལམ་གྱི་གོལ་ས་གཅོད་པའི་ཡན་ལག་མ་གཏོགས། ཨ་ནི་ག་རེ་ཟེར་དགོས། རང་གི་ཡིག་ཆ་ངེས་པའི་ཐབས་ནི་འགྲོ་གི་ཡོད་མེད། ངེས་ནས་གཞན་རྗེས་སུ། འོ་དེ་འདྲའི་གི་དོགས་སློང་དང་། དེ་ནས་གཉིས་ལ་ཡང་མངོན་སུམ་དང་མངོན་སུམ་ཡང་དག་གཉིས་ལ་ཁྱབ་པ་ཡོད་མེད། ད་ག་ནང་བཞིན་གྱི་རྗེས་དཔག་དང་རྗེས་དཔག་ཡང་དག་ལ་ཁྱབ་པ་ཡོད་མེད། ཨ་ནི་མངོན་སུམ་ཡང་དག་དང་རྗེས་དཔག་ཡང་དག་ལ་ཨ་ནི་རང་གི་ཡིག་ཆ་ངེས་པའི་ཐབས་ཡིན་མིན་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། འོ་དེ་འདྲའི་གི་དོགས་སློང་དང་། དེ་ནས་ཡང་ཚུར་མཐོང་གི་རྒྱུད་ཀྱི་གཟུང་འཛིན་ཡུལ་དངོས་དང་། དེ་ག་ནང་བཞིན་རྣལ་འབྱོར་མངོན་སུམ་ལ་སོགས་པ་རང་གི་ཡིག་ཆ་ངེས་པའི་ཐབས་ཡིན་དང་མ་ཡིན། འོ་དེ་འདྲའི་གི་ཕར་ཚུར་དོགས་སློང་། དེའི་ཐོག་ལ་ཡང་ད་ལྟ་རྗེ་ཚར་གཅིག་གི་ཚད་མ་རྗེས་ཁྱབ་ནང་ལ་ཡང་དོགས་སློང་ཅིག་གནང་ཡོད་བསམ་བསམ་འདྲ་ཞིག་དྲན་གྱི་འདུག་འོ་དེ་འདྲའི་ཅིག་ད་ཞུ་ཡ་ཡིན། ད་འདིའི་གོང་ལ་ཡང་སྐད་ཆ་མང་པོ་འདྲ་ཞིག་སྙན་རོང་སྐོར་མང་པོ་འདྲ་ཞིག་ཆགས་བཞག་ད་འདི་འདྲའི་ཅིག་བཤད་མཚམས་འཇོག་མཚམས་བཞག་གི་ཡིན། འོ་འདུག་སེ་ད་འདིའི་ཐོག་ལ་ཡང་ནོར་བ་དང་འཁྲུལ་བ་ག་འདྲ་ཡོད་ན་ཨ་ནི་འདུག་སེ་རྣམ་པ་ཚོ་གིས་སྐུ་གནང་རོགས་བྱེད། ད་ཚར་གཅོད་རྗེས་འཛིན་གནང་རོགས་བྱེད་ཞུ་ཡ་ཡིན། རྣམ་པ་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས།